ཡ་མ་ཚང་ཡང་དེ་འདྲ་བྱུང་སོང་མ་གཏོགས་ད་རྒས་ནས་དེ་འདྲ་ཅི་ཡང་འགྲོ་མ་སོང་ཟེར་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། དུས་ཚོད་དེ་དཔེ་ཡག་པོ་ཞེ་དྲག་ཞིག་བཞེས་གནང་སོང་། བྱས་ཙང་དེའི་རྗེས་ལ་ཡ་ད་ད་ལྟ་ངོ་སྤྲོད་ཀྱི་གསུང་བཤད་གྲུབ་ཡིན། དེའི་རྗེས་ལ་ཡ་ང་ཚོ་ད་ལྟ་དེ་དྲི་བ་མི་མང་གི་ད་སྒྲིག་འཛུགས་ཐོག་ནས་དྲི་བ་རྣམ་པ་ཚོ་ལ་ཡང་དྲི་བ་གཉིས་གཉིས་སུ་གྲ་སྒྲིག་ཞུས་ཡོད། ཡིན་པ་ཡིན་ན་དེ་དུས་ཚོད་ལྟ་གི་ལྟ་གི་བྱས་ནས་དྲི་བ་གཉིས་ཕུལ་དགོས་འདུག་དང་པོ་དེ་ཡང་ད་ལྟ་ང་དེ་དྲི་བ་རེ་རེ་རེ་ཅིག་ཕུལ་གི་ཡིན། དེ་བསྟན་འཛིན་ལགས་དེ་ཕར་བཀྲམ་གི་ཡོད། འདི་ནང་ལ་ཡང་དྲི་བ་རེ་རེ་རེ་ཅིག་བསྡུས་ཤོག་ཡོད། རྣམ་པ་ཚོ་ག་རེ་དེ་ཕྱོགས་བཞེས་པ་ཡིན་དེ་ཕྱོགས་བཞེས་པ་ཡིན་ག་བ་བཞེས་པ་ཡིན་ན་རེ་རེ་བཞེས། ཨ་ནི་གཞུག་གུ་དེ་བཞེས་ཚར་དུས་ངས་ད་ལྟ་དེ་གསུང་བཤད་ཕ་གིའི་འགོ་བཙུགས་ད་དྲི་བ་དེ་འདུག་ཟེར་འགྲོ་ཡ་ཡིན། ཨ་ནི་ངས་དེ་ནས་བྱས་ནས་ངའི་དྲི་བ་དེ་མར་ཀློག་རྗེས་འདུག་ཟེར་འགྲོ་ཡ་ཡིན། བསྟན་འཛིན་ལགས་དེ་ཕུལ་རོགས་གནང་། ད་གིན་དེ་དུས་ཚོད་གཅིག་པ་ཡིན། དྲི་བ་ལྗགས་ལན་གནང་ཡ་དེ་སྐར་མ་5་ཡིན། སྐར་མ་5་བྱས་དེ་སྐར་མ་4་གི་སྔོན་ལ་ཡ་དྲི་བ་ཅིག་འདུག་ཕུལ་རྒྱུ་བྱས། དེ་ནས་བྱས་ནས་སྐར་མ་5་ཟིན་པ་དང་ཡང་བསྐྱར་དྲི་བ་ཐེངས་མ་གཉིས་པ་དེ་བཏང་དུས་རྣམ་ཚོ་དེ་མཚམས་འཇོག་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་འདྲ་ཞིག་ཡིན། ད་དེ་ད་ལྟ་ང་ཚོ་དྲི་བ་དེ་ཐེངས་མ་གཅིག་ཏུ་འགྲོ་གི་ཡིན། དེ་བྱས་པ་ཡིན་ན་ཉིན་གུང་རྒྱབ་ནས་ཡང་བསྐྱར་སྐོར་ར་གཅིག་རྒྱག་ཆོག་ཅེས་ཞུ་ཡ། དུས་ཚོད་ལྟ་གི་ལྟ་གི་བྱས་འདུག་འགྲོ་ཡ་ཡིན། ད་དེ་བསྟན་འཛིན་ལྔ་བཅུ་ང་དགུ་ལགས་ཀྱིས་དབུ་འཛུགས་ཞུ་གི་ཡིན། ངས་དྲི་བ་དེ་ལྗགས་ཀློག་ཞུ་ཆོག་དྲི་བ་ཨང་ཀི་13་པ་དེ་བཞེས་གནང་ཤག་དེའི་ནང་ལོགས་ཡ། ནང་དོན་དེ་ད་ཡོད་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ་མ་འགྲིག་པ་དེ་འདྲ་མཐོང་གི་ཡོད་དམ། ད་ལྟ་གི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ་ཨ་ནི་ད་འགྲེལ་བཤད་ཞུ་མ་དགོས་ཅིག་ཕལ་ཆེར་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་ད་གྲུབ་ཆ་དེ་ཆོལ་ཁ་དང་ཆོས་བརྒྱུད་ཐོག་ནས་ད་ཡོ་རོབ་དང་ཨ་རི་བཅས་དེ་ནས་ད་ལྟ་གསར་པ་ཨོ་སི་ཀྲ་ལི་ཡ་དང་དེ་འདྲའི་ཕྱོགས་གཅིག་ཕེབས་པ་རེད། བྱས་ཙང་དེ་ད་ལྟ་དེ་སྔའི་གྲུབ་ཆ་དེའི་ནང་ལོགས་ལ་ཡང་མ་འགྲིག་པ་དེ་འདྲའི་མཐོང་གི་ཡོད་མེད་ཟེར་བ་དེ་བ་དེ་རེད་ཤག་ཨ་ནི་ལན་གནང་རོགས་གནང་ཞུ། དུས་ཚོད་དམ་འཛིན། ད་ད་ལྟ་དྲི་བ་ཐོག་མ་དེ་ད་ཡོད་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ་མ་འགྲིག་པ་དེ་འདྲ་མཐོང་གི་ཡོད་དམ་ཟེར་གྱི་དྲི་བ་དེ་རེད་ཤག་ད་ད་ལྟ་ང་ཚོས་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ནས་ད་སྤྱི་འཐུས་གྲོས་ཚོགས་དེ་གལ་ཆེ་ཤོས་དབང་ཆ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ནས་སྤྱི་འཐུས་ནང་ལོགས་ལ་ཡང་ཆོལ་ཁ་རེ་རེ་ནས་མི་10་10་བྱས། ཆོས་བརྒྱུད་ཁག་བཞི་བྱས། གཡུང་དྲུང་བོན་གཙོས་ནས་མི་གཉིས་བྱས། ཨ་རི་ནས་གཉིས། ད་ཡོ་རོབ་ནས་གཉིས་བྱས། ད་ཨོ་སི་ཀྲོ་ལི་ཡ་དེ་བྱས་ནས་ད་སྤྱིར་བཏང་སྤྱི་འཐུས་འོས་མི་45་གིས་གྲུབ་པའི་གྲོས་ཚོགས་ཤིག་ཆགས་ཀྱི་ཡོད་རེད། དེ་ནང་ལོགས་ཡ་བཙན་བྱོལ་བོད་མི་གི་ཅིག་བཅའ་ཁྲིམས་དང་ག་རེ་ཡིན་ན་གང་ལྟར་དེ་ནང་གྲོས་འཆར་ག་རེ་ཡིན་ན་འཁྱེར་ཆོག་གི་ཡོད་རེད། ད་དེ་ནང་ལོགས་ཡ་ཐག་གཅོད་ཀྱི་རིམ་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ནས་གྲོས་ཚོགས་ཡིན་ན་རེད། ཚོགས་པ་སྤྱི་ཚོགས་ག་རེ་ཡིན་པ་ཡིན་ན་ཡང་འགྲིག་པ་དང་མ་འགྲིག་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྤྱི་འཐུས་ར་བའི་ནང་ལོགས་ཡ་ད་ལོ་རེ་རེ་ལ་ཐེངས་མ་གཉིས་ཚོགས་འདུ་ཚོགས་ཀྱི་ཡོད་རེད། དེ་ནང་ལ་ཡ་ཕར་ཅིག་བལྟས་པ་ཡིན་ན་འཁྲུག་པོ་ཞེ་དྲག་ཡོད་རེད། ལྟད་མོ་ལྟ་ཡ་ཞུ་ཡོད་རེད། ད་གང་ལྟར་དེ་ནང་ལོགས་ནས་ཡང་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་གཙོ་བོ་གཞི་བཞག་གི་ཐོག་ནས་ལྷག་བསམ་རྣམ་པར་དག་གི་ཐོག་ནས་གྲོས་གཞི་གྲོས་འཆར་འཁྱེར་ཡོང་མཁན་དེ་འདྲས་ཡོད་རེད། ཡང་ཅིག་ཆོལ་ཁ་དང་ཆོས་ལུགས་ཅིག་ལྷ་འདྲེ་གི་ག་རེ་ཟེར་དགོས་རེད། རྙོག་གླེང་དེ་འདྲས་ཡང་འདྲ་མིན་སྣ་ཚོགས་ཅིག་སླེབས་ཡོང་གི་ཡོད་རེད། ད་གྲོས་གཞི་གྲོས་འཆར་ག་རེ་ཡིན་ནའི་ཡོང་ཆོག་གི་ཡོད་རེད། གྲོས་འཆར་དེ་ཨ་ནི་ཅིག་ད་གསུམ་ཆ་གཉིས་ཀྱི་སྤྱི་འཐུས་ར་བའི་ནང་ཐག་གཅོད་བྱས་པ་ཡིན་ན་དེ་ཐག་བཅད་ཆོག་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་དེའི་ནང་ལ་མ་འགྲིག་པ་དེ་འདྲས་མཐོང་སོང་ཟེར་ཡ་དེ་རེད། ད་ང་ཚོ་སྤྱི་ཡོངས་ནས་སྤྱི་འཐུས་ར་བ་དེ་ཡག་པོ་རོགས་ཅིག་དང་ཚགས་ཚུད་པོ་རོགས་ཅིག་འཁྲུག་པོ་རོགས་ཅིག་ཡོད་རེད། ཡིན་ན་ཡང་ནང་ཁུལ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཏེས་ཏེས་ཆོལ་ཁ་གི་ཕྱོགས་ནས་ནང་ལོགས་ལ་ཡ་ཏེས་ཏེས་ཀྱི་བསམ་བློ་བཏང་སྟངས་ཆ་ནས་ན་རེད། དེ་འདྲའི་གི་མ་འགྲིག་པ་ཏེས་ཏེས་ཡོང་བསྡད་པའི་རྣམ་པ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་དེ་རེད། དེ་མ་འོངས་པ་བོད་རྒྱལ་ཁབ་དང་མི་རིགས་རྩ་དོན་གཞི་བཞག་ཐོག་ནས་ཚང་མས་བསམ་བློ་བཏང་དགོས་དང་ཕྱག་ལས་གནང་དགོས་ཀྱི་གནས་སྟངས་ཅིག་ཆགས་ཡོད་རེད་ལབ་བསམ་གྱི་ཡོད། ད་ག་ནང་བཞིན་གྱི་ད་དེའི་ནང་ལོགས་ནས་ཅིག་མ་འགྲིག་པ་ཟེར་ན་རེད། འགྲིག་པ་ཟེར་ན་རེད། རིམ་པས་བྱས་ནས་མང་པོ་ཅིག་ཡོང་བསྡད་ཡོད་རེད། ད་ཅིག་མང་པོ་ཅིག་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་བཤད་མ་ཕོད་ཡ་གི་གནས་སྟངས་ཡང་མང་པོ་ཅིག་ཡོང་བསྡད་ཡོད་རེད་བསམ་གྱི་ཡོད། སྤྱི་ཡོངས་ནས་ཡག་པོ་འདྲ་ཞིག་མཐོང་གི་ཡོད། ཡིན་ན་ཡང་མ་འོངས་པ་དེ་ཡང་ཡར་རྒྱས་བཏང་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། དེ་ནང་ལ་ཡང་སྤྱི་འཐུས་ར་བའི་གྲོས་ཚོགས་ནང་ལ་ཡང་ཚོགས་འདུ་ཚོགས་སྐབས་སུ་ཡིན་ན་ཡང་ཡང་གཅིག་ཤུགས་གཅིག་འགྲིག་ཤག་གཅིག་གིས་བསྟོད་ར་བཏང་བསྡད་ཡ་དེ་ཡང་ཤུགས་ཆེ་དྲགས་པའི་མཚམས་མཚམས་ཀྱི་གནས་སྟངས་ཅིག་ཡོང་བསྡད་པ་ཡིན་ནའི་ང་རང་ཚོས་ཚོགས་འདུ་ག་རེ་ཞིག་ཚོགས་ཡོད་པ་ཡིན་ན་རེད། ང་རང་ཚོས་ཀྱི་ད་ལྟ་བར་དུ་ལས་དོན་ག་རེ་ཞིག་བྱས་ཡོད་པ་ཡིན་ན་མཐོ་ཤོས་ག་བ་ལ་བྱུང་ཤག་ཅིག་ཡར་ལེགས་པའི་ཆ་དེ་བཤད་བསྡད་པ་ཙམ་མ་ཡིན་པ་ཅིག་མཐོ་ཤོས་ཀྱི་ཕྱོགས་ནས་དེ་ཅིག་ཡོང་བསྡད་ཡ་དེ་གནད་འགག་ཅིག་ཆགས་ཀྱི་འདུག་བསམ་གྱི་ཡོད། དེ་ནས་ད་ད་ལྟ་ཅིག་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ན་རེད། ད་རྒན་པ་ཚོའི་ངོས་ནས་རེད། ད་གཞོན་སྐྱེས་ལ་ནུས་པ་ཡོད་རེད། དེ་ཚོར་ཡང་གོ་སྐབས་མང་སྤྲད་དགོས་རེད་ཟེར་གི་ད་གནས་སྟངས་ཅིག་གསུང་བཤད་རབ་དང་རིམ་པ་མང་པོ་ཞིག་གནང་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་སྤྱི་འཐུས་ར་བའི་གྲོས་ཚོགས་ནང་ལ་ཡ་སྤྱིར་བཏང་ནས་ལོ་ལ་ཡ་ཚད་གཞི་ཟེར་མཁན་ཡོད་མ་རེད། ད་སྔས་མ་བཀའ་བློན་ཡིན་ན་ཁྲི་པ་ཡིན་ན་རེད། ད་ལྟ་སྲིད་སྐྱོང་གི་དེ་ལོ་ལྔ་ཐེངས་མ་གཉིས་རྗེས་ལ་ལོ་10་ལྷག་བྱེད་ཆོག་གི་ཡོད་མ་རེད། ད་མ་འོངས་པ་ཨ་ནི་ཅིག་སྤྱི་འཐུས་ར་བའི་ནང་ལོགས་ལ་ཡ་ཨ་ནི་ཅིག་ཕ་གི་ལ་སྤྱི་འཐུས་དེ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཚད་ཅིག་བཟོས་ན་ཡག་པོ་མེད་འགྲོ་བསམ་གྱི་ཡོད། ད་གང་ལྟར་སྔས་མ་ནས་ཅིག་ལོ་ལྔ་10 15 20 30 གང་ལྟར་བསམ་བློ་དང་ཨ་ནི་བྱེད་སྟངས་དང་ཐབས་ཇུས་དང་ཚང་མ་རྙིང་པ་རྐྱང་རྐྱང་ཆགས་དུས་ཙམ་པ་ལ་ཡ་ཨ་ནི་འོག་ནས་ཡ་དེང་སང་གཞོན་སྐྱེས་དེ་ཚོར་གོ་སྐབས་སྤྲད་དགོས་རེད། གཞོན་སྐྱེས་དེ་ཚོ་ལ་ནུས་པ་ཡོད་རེད། དེང་སང་གཞོན་སྐྱེས་དེ་ཚོ་འགན་འཁྱེར་ཐུབ། མ་འོངས་བོད་ཀྱི་སོན་རྩ་ཟེར་ཨ་ནི་དེ་གང་ནས་བསྡད་མཁན་དེ་ཚོ་མུ་མཐུད་ནས་ད་ག་རང་གི་རྐུབ་བཀྱག་དེ་ཟིན་བསྡད་བསྡད་ན་ཨ་ནི་མ་འོངས་པ་འོག་ནས་སླེབས་བསྡད་མཁན་གཞོན་སྐྱེས་སེམས་ཤུགས་ཡོད་མཁན་དེ་ཚོ་ལ་ཡ་ཏོག་ཙམ་གོ་སྐབས་མ་རག་པའི་གནས་སྟངས་བཟོ་དགོས་ཞེས་ངས་མཐོང་བསྡད་ཀྱི་འདུག་ར། དེ་མ་འོངས་པ་ཡང་ཅིག་ཁོ་རང་ཚོའི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་གྲོས་བསྡུར་བྱས་ཀྱི་གྲོས་འཆར་དེ་འདྲ་བཏོན་བྱས་ཨ་ནི་མ་འོངས་པ་ཡང་དེ་ཐོག་ལ་ཡ་ཏོག་ཙམ་འགྱུར་བ་བྱུང་ན་ཡག་པོ་མེད་འགྲོ་བསམ་བསམ་ཞིག་འདུག་ད་རང་ཡིན། ཐུགས་རྗེ་ཆེ། ལགས་སོ། སྤྱི་འཐུས་རྣམ་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རྗེས་ལ་ཡང་རྩ་ཚང་འོད་ཟེར་ལགས་ཀྱི་དྲི་བ་དེ་མར་དུ་ཀློག་ཆོག་ཅེས་ཞུ་ཡ་ཡིན། དྲི་བ་ཨང་ཀི་11་པ་རེད་ཤག་བཀའ་སྤྱིའི་འོས་མི་མང་པོ་ཞིག་གིས་ད་ལྟའི་བོད་མིའི་སྒྲིག་འཛུགས་ལ་འགྱུར་བ་གཏང་རྒྱུ་གླེང་གི་འདུག་ན། ཁྱེད་ཀྱིས་བོད་མིའི་སྒྲིག་འཛུགས་དེ་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད། འགྲེལ་བཤད་ཞུ་མ་དགོས་བྱས། ཨ་ནི་ཕལ་ཆེར་མཁྱེན་གྱི་རེད་བསམ་འདུག་ཨ་ནི་དེ་བཀའ་ལན་གནང་རོགས་གནང་ཞེས། ཐུགས་རྗེ་ཆེ། དྲི་བ་དེ་ཡག་པོ་ཞེ་དྲག་འདུག་སྤྱིར་བཏང་ནས་ད་ལྟ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དམངས་གཙོ་ཡང་དག་པའི་ལམ་ལུགས་ཀྱི་ཐོག་ནས་ཕེབས་བསྡད་པ་ཅིག་དང་ཚུགས་བསྡད་པ་ཆགས་བསྡད་ཡོད་རེད། རྒྱ་ནག་དམར་པོ་གཞུང་གི་དམར་ཤོག་གི་ལྟ་བ་འདྲ་བོ་མ་ཡིན་པ་གི་སོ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 ་གི་མཐོང་སྣང་དང་རང་དབང་ཡང་དག་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བའི་ཐོག་ནས་དེ་གི་འདེམས་ཐོན་བྱས་པའི་ཐོག་ནས་ང་རང་ཚོ་ད་ལྟ་བར་དུ་ད་ག་རང་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོ་ང་རང་ཚོ་ཆུ་དེ་ལ་འགྲོ་བ་རིགས་དྲུག་གི་མཐོང་སྣང་མ་འདྲ་བ་དྲུག་ཡོང་བསྡད་ཀྱི་ཡོད་རེད། དཔེ་དེ་ལྟ་བུ་གང་ཟག་སོ་སོ་སོ་གི་མཐོང་སྣང་དང་དེ་འདྲ་ཁོ་སྣ་མིན་སྣ་ཚོགས་དེ་འདྲ་ཡོང་ཆོག་གི་རེད་དྲན་གྱི་འདུག་རེད་བ། དེ་ཡིན་དུས་ད་ལྟའི་གི་བཀའ་སྤྱི་གཉིས་ཀྱི་འོས་མི་གི་ནང་ལ་ཕེབས་མཁན་དེ་ཚོ་ཡིན་ན་ཡང་ད་ལྟ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གཞི་ལ་བཞག་པའི་ཐོག་ནས་ཨ་ནི་གཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ལས་ཐོག་དང་ལས་ཟུར་མང་པོ་ཅིག་གིས་གྲོས་བསྡུར་རིམ་པས་བྱས་ནས་ཨ་ནི་ད་ལྟ་དབུ་མའི་ལམ་དགོངས་དོན་དེའི་ཐོག་ལ་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ང་རང་ཚོ་གི་འགྱུར་བ་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད་ཟེར་ནས་ང་རང་ཚོ་གི་བོད་ལ་རྟག་པ་བྱས་ནས་བཞག་བཞག་ཡ་དེ་གལ་མ་རེད། ང་རང་ཚོ་གི་བོད་ཀྱི་གནས་སྟངས་དང་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་དང་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་བ་ལ་ལྟ་གི་ལྟ་གི་ང་རང་ཚོ་གི་འགྱུར་བ་བཏང་ཡ་མེད་པ་དེ་འདྲ་རྩ་བ་ཉིད་ནས་ཡིན་གྱི་མ་རེད་དྲན་གྱི་འདུག་དེ་ཡིན་དུས་དེ་ཁོ་རང་ཚོ་བཀའ་སྤྱི་གཉིས་ཀྱི་འོས་མི་ནང་ན་བཞེངས་མཁན་རྣམ་པ་ཚོ་ཡིན་ན་ཡང་སོ་སོ་སོ་གི་མཐོང་ཚོར་དང་ཅིག་དེ་ཚོ་ག་རེ་ཡོད་པ་དེ་གསུངས་བསྡད་པ་དེ་ལ་ངེད་ཀྱིས་སྡུག་ཅག་ཟེར་ན་དམིགས་བསལ་གང་ཡང་མཐོང་གི་མི་འདུག་རེད་བ། ཁོ་དེ་དམངས་གཙོ་ཡིན་པ་ནང་བཞིན་གྱི་བཤད་ཆོག་གི་རེད། གླེང་ཆོག་གི་རེད། བཤད་གླེང་བའི་ཐོག་ནས་ཨ་ནི་ང་རང་ཚོ་གི་ལེགས་ཆ་དེ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་དམངས་གཙོ་གི་ཐོག་ནས་མང་མོས་ཀྱི་ཐོག་ནས་འཛམ་བུ་གླིང་སྤྱི་ཡོངས་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཁོ་རིམ་པས་རིམ་པས་བྱས་ནས་འགྱུར་བ་ཟེར་ཡ་དེ་ག་འདྲ་བཏང་དགོས་འདུག་འགྱུར་བ་བཏང་ན་ཕན་ཐོགས་ཀྱི་འདུག་མ་བཏང་ན་ཕན་ཐོགས་ཀྱི་འདུག་ང་རང་ཚོ་གི་གཙོ་བོ་གཙོ་དེ་བདེན་མཐའ་གསལ་ཡ་དེ་གལ་ཆེ་ཤོས་ནས་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་སྐབས་སུ་ད་ལྟ་ང་རང་ཚོ་གི་ད་སྤྱི་ཚོགས་ཀྱི་ནང་ལོགས་ཡིན་ན་རེད། ཡོངས་གྲགས་ཀྱི་ཅིག་བཙན་བྱོལ་གྱི་ནང་ལོགས་ལ་ལྟ་བ་ལངས་ཕྱོགས་ཟེར་ན་བཞི་འདྲ་བོ་ཅིག་བརྩི་བསྡད་ཀྱི་ཡོད་རེད། རང་བཙན། དབུ་མ། རང་ཐག་རང་གཅོད། བདེན་པའི་ཨུ་ཚུགས་བྱས་ནས་དེ་གི་ནང་ལོགས་ནས་ང་རང་གི་ངོས་འཛིན་སྟངས་དེ་ག་འདྲ་ངོས་འཛིན་གྱི་ཡོད་ཟེར་ན། བཞི་དེ་ལམ་ཁ་འདྲ་བོ་ཅིག་ལ་གསུམ་དེ་ལམ་ཁ་འདྲ་བོ་བྱས། ང་རང་ཚོ་གི་རང་བཙན་ཟེར་ཡ་དེ་རྩ་དོན་གྱི་གཙོ་བོ་རེད་བ། འགའ་ཤས་ཀྱིས་དེ་མ་རེད་གསུངས་ཡོང་གི་འདུག་དེ་ལ་ད་ཁོ་འགྲེལ་བཤད་ཟེར་ཡ་དེ་ལུང་འཕགས་པ་གཉིས་ནས་ག་འདྲས་ཟེར་རེད། ག་བ་འགྲེལ་བཤད་རྒྱབ་རྒྱབ་རེད། ཡིན་པ་ཡིན་ན་ཡང་ཆོས་ཐོག་ནས་བཤད་ན་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་གི་གཙོ་བོ་དེ་ང་རང་ཚོ་གི་རང་བཙན་ཟེར་ན་ང་ཚོ་གི་ཐོབ་བྱ་གཙོ་བོ་དེ་རང་གི་རྒྱལ་ཁབ་རང་ན་དབང་ཡ་རེད། སོ་སོ་གི་དེ་གཙོ་བོ་དེ་བརྩིས་ནས་དེ་ཐོབ་པར་བྱེད་པ་ལ་ལམ་ཀ་རྣམ་པ་སྣ་ཚོགས་ཀྱི་ཡོད་རེད། དེ་ཡིན་དུས་ཐབས་ལམ་ག་འདྲ་དགོས་ཀྱི་ཡོད་མེད་དེ་ང་རང་ཚོ་ལྟ་བ་ལངས་ཕྱོགས་མ་འདྲ་བ་ཡོང་དགོས་ཡ་གཅིག་རེད། ཡོང་ཆོག་ཡ་གཅིག་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ང་རང་ཚོ་གི་གཅིག་གི་བུ་སུ་དོག་པོ་དེ་འདྲ་བྱེད་དགོས་ཡ་དེ་འདྲ་ཞེ་དྲག་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། གུ་ཡངས་སུ་བྱེད་མི་རུང་། ང་རང་ཚོ་གི་རྩ་དོན་གཙོ་བོ་སྒྲུབ་ཡ་དེ་ག་རེ་ཡིན་པ་དེ་དེ་གཞི་ལ་བཞག་ནས་རོ། ནང་ཚོགས་ཀྱི་ང་རང་ཚོ་གི་ཏོག་ཙམ་ཁོ་བསམ་ཚུལ་མ་འདྲ་བ་ཡོང་ཆོག་གི་རེད། མི་30་ལ་བསམ་པ་30། མཛོ་30་ལ་རྭ་ཅོ་60་ཟེར་གྱི་ཡོད་རེད། ཡང་མཛོ་ཨ་ཡེ་དེ་འདྲ་ཡོད་ན་ཧ་གོ་གི་མེད་མ་གཏོགས་གཞན་པ་ཁོ་དེ་འདྲ་རང་ཡོད་རེད་བ། དེ་ཡིན་དུས་སྐབས་སུ་བསམ་ཚུལ་ཡོང་དགོས་ཀྱི་རེད། ཡོང་བ་ནང་བཞིན་གླེང་དགོས་ཀྱི་རེད། གླེང་བ་ནང་བཞིན་ང་རང་ཚོ་གི་དེ་ལེགས་ཆ་དེ་ཚོ་དེ་འགྲོ་གི་འགྲོ་གི་འགྲོ་གི་བྱས་ན་དེ་ནི་ཡར་འགྲོ་བ་ཡིན་ན་དེ་ཚོ་དངོས་གནས་ཀྱི་ང་རང་ཚོ་གི་གཅིག་གི་ལེགས་ཆ་གཅིག་དང་དམངས་གཙོ་ཡང་དག་པ་ཅིག་རེད་དྲན་གྱི་འདུག་མ་གཏོགས་གཅིག་གི་ཕ་གི་ནས་བསམ་ཚུལ་སྐོར་གཅིག་བཤད་ཀྱི་འདུག་དེ་ཡང་དག་རེད་དེ་མ་རེད་ཟེར་ཡ་དང་གཅིག་ད་བསམ་འཆར་འདྲ་མིན་གྱི་བཤད་མཁན་ཡོད་ན། གོང་ས་མཆོག་གི་བཀའ་མ་བརྩི་མཁན་རེད་ཟེར་ཡ་གི་སྐད་ཆ་གཅིག་ཡོང་གི་ཡོད་རེད། དངོས་གནས་ཀྱི་བཀའ་བརྩི་མཁན་དང་དངོས་གནས་བཀའ་མ་བརྩི་མཁན་དེ་ག་འདྲ་ཡིན་པ་དེ་ད་ང་རང་ཚོ་གི་རང་བློ་ལྐོག་ཏུ་མ་གྱུར་བ་ཡིན་དུས་སྐབས་སུ་སོ་སོ་གི་སེམས་ལ་སོ་སོ་གི་ཧ་གོ་གི་རེད་མ་གཏོགས་གཅིག་གིས་ཁོ་དངོས་གནས་ཀྱི་ཀུན་སློང་དེ་ག་རེ་ཡིན་པ་དང་དམིགས་ཡུལ་ག་རེ་ཡིན་པ་དང་རྒྱབ་ལྗོངས་ག་རེ་ཡིན་པ་དེ་ང་ཚོ་གི་སུ་གཅིག་གིས་ཐག་ཆོད་ནས་ལབ་ཆོག་གི་མ་རེད་བ། ལབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་སྐབས་སུ་གཅིག་དེ་ཚོ་གི་ཐོག་ལ་ང་རང་ངོས་ནས་ཁོ་བཤད་ཡ་དེ་དང་གླེང་ཡ་དེ་ཚོ་མ་མཐུན་པ་དང་མ་འགྲིག་པ་དེ་གས་རེད་བསམ་གྱི་མི་འདུག་དེ་ག་ཙམ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དུ་བཟའ་ཚང་ཕན་ཚུན་སུ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་དང་། དེའི་རྗེས་ལ་ཡ་སྐུ་ཞབས་དབང་ཆེན་ལགས་ཀྱི་དྲི་བ་དེ་དྲི་བ་ཨང་ཀི་12་པ། སྐུ་ཉིད་མ་འགྲིག་ས་དང་ཡང་ན་འཐུས་ཤོར་ཕྱིན་པ་གཙོ་བོ་གང་ལ་ངོས་འཛིན་བྱེད་ཀྱི་ཡོད། ད་ལྟའི་དབང་ཆེན་ལ་ཉམས་མྱོང་ཡོད་གསུངས་འདུག་དེ་ཚོ་འདི་ག་རེ་གནང་དང་། ལགས་སོ། དྲི་བ་དེ་ཏག་ཏག་ལ་སླེབས་བསྡད་ཤག་དེ་ཡིན་དུས་ད་ལྟ་འདི་སྤྱིར་བཏང་དྲི་བ་དེ་ཚོ་དངོས་གནས་རེད། དགོངས་པ་བཞེས་བྱས་དྲི་བ་བཏང་བ་རེད་ལ། བཏང་བ་ནང་བཞིན་གྱི་ད་ང་ཚོས་སྤྱི་འཐུས་གནང་གི་ཡིན་ཟེར་ཚང་མས་ཀྱི་ད་ལན་གང་ཐུབ་ཐུབ་ཅིག་ཞུ་དགོས་ཡ་ཅིག་ང་ཚོའི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ད་དྲི་བའི་ནང་ལ་ད་འདས་པའི་གྲོས་ཚོགས་ནང་མ་འགྲིག་ས་དང་འཐུས་ཤོར་ཕྱིན་པ་གཙོ་བོ་གང་ངོས་འཛིན་གནང་གི་ཡོད་ལབ་དུས། གཅིག་ནས་བསམ་བཏང་མེད་ན་དྲི་བ་བཏང་སྟངས་ཁོ་རང་ནས་ཏོག་ཙམ་ཅིག་བཙིར་གྱི་ཡོད་པའི་བཟོ་འདྲ་བོ་དང་ཅིག་གི་དེ་འདྲ་རེད། ད་ཡིན་པས་ན་ཡང་ཁོ་ཡིན་དེ་ཡིན་ང་རང་ཚོ་དངོས་གནས་ཀྱི་དམངས་གཙོའི་ལམ་སྲོལ་ཐོག་ནས་ཡིན་པ་ཡིན་པ་མིན་པ་མིན་པ་ཁ་རི་ཁ་ཐུག་གསུང་དགོས་ཡ་དང་བཙིར་དགོས་ཡ་དེ་ཚོ་ང་ཚོའི་ལས་འགན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ངོས་ནས་ཡིན་པ་ན་ཡང་ཕྱོགས་ནས་བསམ་བཏང་བ་ཡིན་ན་གྲོས་ཚོགས་ནང་ལ་འགྲིག་པ་ག་རེ་ག་རེ་ཡོད་རེད། ཨ་ནི་ད་དུང་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་ཟེར་དྲི་བ་བཏང་བ་ཡིན་ན་ཁོ་ཡང་ང་ཚོ་པོ་སི་ཊིབ་འགྲོ་གི་ཅིག་ཡང་རྣམ་པའི་ཐོག་ནས་དྲི་བ་བཏང་སྟངས་མི་འདྲ་མང་པོ་ཡོད་རེད། ད་ཡིན་པ་ན་ཡང་འདི་གྲོས་ཚོགས་ནང་ལ་ད་སྔ་མོ་གི་རྩིས་བྱས་པ་ཡིན་ན་དངོས་གནས་ཡར་རྒྱས་ཞེ་དྲག་ཕྱིན་པ་རེད་བསམ་གྱི་ཡོད། ད་སོ་སོ་ངོས་ནས་ད་ལོ་5་ཕལ་ཆེར་རེ་རེ་ཟླ་བ་གཅིག་གཉིས་ཤིག་མ་གཏོགས་ཅིག་གིས་ད་ལོ་5་ཏག་ཏག་གྲོས་ཚོགས་ནང་བསྡད་པ་རེད། དེ་ཡིན་དུས་སྔོན་ལ་གྲོས་ཚོགས་ནང་ལ་མེད་པའི་སྐབས་ལ་སོ་སོ་ཞིག་ལྟ་བསྡད་དུས་ག་ནས་ཅིག་ཡོད་རེད། ད་ཅིག་གི་གྲོས་ཚོགས་ཚུགས་སྟངས་ཡིན་པའི་ནས་རེད། ཚོགས་གཙོ་རྣམ་པ་ཚོས་ཀྱི་སྟངས་འཛིན་གནང་སྟངས་ལ་ཨ་ནི་ཉན་མ་ཉན་གྱི་ཐོག་ནས་ཏོག་ཙམ་ཡོང་གི་ཡོད་རེད། ད་ད་ལྟའི་ཆ་ལ་ད་ལྟ་གྲོས་ཚོགས་དེ་ཧ་ལས་པའི་གི་ཡར་རྒྱས་ཕྱིན་པའི་རྣམ་པ་ང་རང་མཐོང་གི་ཡོད། མ་འགྲིག་པ་ཞེ་དྲག་གི་མཐོང་གི་མེད། འགྲིག་པ་ཅིག་དང་ཡར་རྒྱས་རྣམ་པ་ཕྱིན་བཞག་པ་ཅིག་ངས་མཐོང་གི་ཡོད། ད་ཚོགས་གཙོ་ཚོགས་གཞོན་ཡིན་པ་ཡིན་ན་ཡང་དངོས་གནས་ཅིག་གི་ཚོགས་འདུ་གི་གྲོས་ཚོགས་སྟངས་འཛིན་གནང་སྟངས་དེ་ཚོ་ཧ་ལས་པའི་ཡག་པོ་ཡོད་རེད། གསལ་པོ་ཡོད་རེད། དེའི་རྗེས་ཨ་ནི་གྲོས་ཚོགས་ནང་ནས་ཡིན་པ་ཡིན་ན་ཡང་སྤྱིར་བཏང་ནས་འཐུས་མི་ཚང་མ་ལོག་གི་དངོས་གནས་ཅིག་གི་གུས་ཞབས་དང་ལྡན་པའི་ཐོག་ནས་གནང་གི་ཡོད་རེད། དེ་བྱས་ད་གྲོས་ཚོགས་ཚུགས་པའི་སྐབས་ལ་མཚམས་མཚམས་བཀའ་མོལ་གནང་སྟངས་ཀྱི་ཐོག་ནས་ཏོག་ཙམ་ཡང་ཅིག་གི་ག་སོ་རེད། གུས་ཞབས་བརླག་བསྡད་པའི་བཟོ་འདྲ་བོ་དང་དེ་འདྲའི་ཐོག་ནས་ཏོག་ཙམ་རྣམ་པ་ཡོང་གི་འདུག་ད་ཡིན་པ་ཡིན་ན་ཡང་སྔ་མོའི་རྩིས་བྱས་ན་ཞེ་དྲག་ཡག་པོ་རེད། ཡིན་པས་ད་ད་འདོད་ཡག་པོ་འདུག་ཟེར་ང་ཚོས་འདོད་པ་ཁེངས་བྱས་བསྡད་ན་ད་ལྟ་འགྲིག་གི་ཡོད་མ་རེད། ད་འདོད་ད་ང་ཚོས་གྲོས་ཚོགས་ཚོགས་ཁང་ཅིག་དང་དམིགས་བསལ་ཡར་རྒྱས་ཞེ་པོ་ཕྱིན་བསྡད་ཡོད་རེད། ཚོགས་ཁང་ཡར་རྒྱས་ཕྱིན་པ་ནང་བཞིན་གྱི་ད་མ་འོངས་པའི་སྤྱི་འཐུས་སུ་སླེབས་པ་ཡིན་ན་ཡང་དེ་སྤུས་ཀ་ཡག་འགྲོ་ཡ་ཁང་པ་ཡག་པོ་ཅིག་ནང་ལ་ཨ་ནི་གྲོས་ཚོགས་ཚུགས་མཁན་དེ་ཚོ་ཨ་ནི་འཐེན་འཁྱེར་ཡོད་མཁན་འདྲ་བོ་དེ་དང་ཨ་ནི་ཆོལ་ཁ་ཆོས་ལུགས་འདྲ་བོ་ཅིག་ཐོག་ནས་ཤུགས་ཆེན་པོ་ཡོད་བསྡད་མཁན་དེ་འདྲའི་ནང་ལོགས་སླེབས་པ་ཡིན་ན་ད་ག་འདྲ་མོ་ག་འདྲ་བྱས་པ་ཡིན་ན་ཁོ་ཅིག་གི་དེང་སང་གི་གྲོས་ཚོགས་དེ་ཚང་མ་ལོ་པར་རྒྱག་གི་ཡོད་རེད། དངོས་སུ་ལྟ་ཡ་ཡོད་དུས་ག་ནས་ཚང་མས་ཀྱི་ཅིག་ག་སོ་རེད། གཟབ་གཟབ་ད་གནང་གི་ཡོད་རེད། ཡིན་ན་ཡང་བཀའ་མོལ་གནང་སྟངས་ཀྱི་ཁྲོད་ནས་བལྟས་བསྡད་དུས་ཏོག་ཙམ་ཞིག་ཡོད་རེད་པ། ཡིན་འདུག་རེད་པ། དེ་འདུག་དེ་ཡིན་དུས་ད་ང་ཚོ་ད་ལྟ་ཡུ་རོབ་ནས་ང་ཚོ་ན་ད་གཉིས་སུ་སླེབས་པ་ཡིན་ན་ཡང་ཆོལ་ཁ་ཆོས་ལུགས་མེད་པའི་ཐོག་ནས་སྤྱི་འཐུས་གདམ་གྱི་ཡོད་པ་ཡིན་དུས་ཞེ་པོ་ཅིག་ལས་སླ་པོ་རེད། ང་ཚོ་དངོས་གནས་ཆོལ་ཁའི་ནང་ལ་ང་ཚོ་གལ་བྱེད་དགོས་ཡ་མི་འདུག་ཆོས་ལུགས་ནང་ལ་ང་ཚོ་བྱེད་དགོས་མ་རེད། ང་ཚོ་ད་བོད་ཀྱི་རྩ་དོན་དེ་དངོས་གནས་ག་པར་འདུག་སུས་ཀྱིས་ད་དངོས་གནས་བདེན་པ་བདེན་ཤ་བྱེད་ཀྱི་འདུག་སུ་ལ་ད་བདེན་པ་འདུག་འདུག་བལྟས་བྱས་ང་ཚོ་དེ་རྒྱབ་སྐྱོར་བྱས་ཡིན་དུས་ང་ཚོ་དཔེ་དེ་ཡུ་རོབ་དང་ཨ་རིའི་སྤྱི་འཐུས་དེ་ཚོ་འདུམ་བདེ་པོ་ཞེ་དྲག་རེད། ཆོལ་ཁ་ཆོས་ལུགས་མེད་པ་དེ་ལ་བདམས་པ་ཡིན་དུས་ང་ནས་ང་ཚོ་ཕར་སྐྱོག་ཚུར་སྐྱོག་བྱེད་དགོས་མི་འདུག་ཞེ་དྲག་ཡག་པོ་རེད། ད་ཨོ་ཁེ་ཡར་རྒྱས་ག་རེ་བཏང་དགོས་ཀྱི་འདུག་ཟེར་བ། འཐུས་ཤོར་ཕྱིན་པ་དང་ཡར་རྒྱས་ག་རེ་བཏང་དགོས་ཟེར་ན་ད་འཐུས་ཤོར་ཏོག་ཙམ་འགྲོ་གི་ཡོད་རེད། ད་གྲོས་ཚོགས་སྐབས་ལ་ང་ཚོ་དངོས་གནས་ཅིག་ཚང་མ་ལོག་གི་ད་གྲོས་ཚོགས་ནང་ལ་གཉིས་ཡོད་རེད། ཁ་ཤས་ཀྱིས་གསུང་ཐུབ་མཁན་དང་གནང་ཐུབ་མཁན་ཅིག་ཉུང་ཉུང་རེད། ད་གསུང་ཐུབ་མཁན་དང་ཡང་མ་གནང་མཁན་མང་པོ་ཡོད་རེད། རེད་བ། ཡང་ཁྱོན་ནས་མ་གསུང་བ་ཅིག་ཡང་གནང་མཁན་མང་པོ་འདུག་དེ་འདྲ་ཡིན་དུས་ག་ནས་ད་ཡང་དེ་ཁ་ཤས་ཁ་ཤས་ཡོང་གི་བ་རེད། སྐུ་ཞབས་བཀའ་མོལ་ཞེ་དྲག་གནང་གི་མི་འདུག་ཟེར་བྱས་ཅིག་ལབ་མཁན་ཅིག་ཡོད་ས་རེད། ཡུ་རོབ་མི་མང་པོ་ཅིག་གིས། དེ་ཡིན་དུས་ག་ནས་ད་ང་རང་གི་ལྟ་བ་ཁྱེར་སྟངས་རེད་དེ་ཅིག་དངོས་གནས་ཀྱི་ལེགས་ཆ་ལེན་ཅིག་གཞན་པ་གསུང་ཐུབ་མཁན་དེ་ཚོ་ག་རེ་གསུང་གི་འདུག་ཅེས་སོ་སོ་ཤེས་པ་ནང་བཞིན་རེད་བ། ཁོ་ཚོས་ཤེས་པ་སོ་སོ་བསམ་བློ་བཏང་། སོ་སོ་གི་ལག་ལེན་ག་རེ་བཏང་ཐུབ་ཀྱི་འདུག་དེ་སོ་སོ་ཁ་ཡོད་ལག་ཡོད་ཀྱི་བྱེད་ཀྱི་ཡོད། དེ་ཡིན་དུས་ཁྱེད་རང་ཚོ་གི་ཁ་ཤས་གསུངས་པ་ནང་བཞིན་བདེན་པ་རེད། རེད་བ། ངས་ཞེ་དྲག་ཞེ་དྲག་ཤེས་ཀྱི་མེད། ཡིན་ན་ཡང་སོ་སོ་ལག་ལེན་གང་ཐུབ་ཐུབ་ཅིག་བསྟར་བསྡད་མཁན་ཅིག་ཡིན། དེ་ཡིན་དུས་འདི་ཚོ་ཡར་རྒྱས་གཏང་དགོས་ཡ་དེ་འཐུས་ཤོར་དེ་ཕལ་ཆེར་གཅིག་བྱས་ན་ངས་འཐུས་ཤོར་མ་ཤེས་པའི་ཐོག་ནས་འཐུས་ཤོར་ཅིག་ཙམ་ཕྱིན་ཡོད་འགྲོ། དེ་ཡིན་ན་ཡང་འཐུས་ཤོར་ཕྱིན་པ་ཡིན་བསམ་གྱི་མེད། དེ་ཡིན་དུས་ཐུགས་རྗེ་ཆེ་གནང་། ལགས་སོ། དབང་ཆེན་ལགས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལྟ་དེ་ཕུལ་བཞག་ཡོད་དྲི་བ་ཚོ་རྒྱང་རིང་སྐྱོན་སྐར་མ་30ཅིག་ང་ཚོ་བར་གསེང་བཏང་གི་ཡོད། དེའི་རྗེས་ལ་མི་མང་གི་དྲི་བ་འདུག་སེ་གནང་དགོས་སོང་ཙང་ང་དེ་དྲི་བ་བསྡུ་མཁན་གཉིས་དེ་གྲ་སྒྲིག་ཞུས་བཞག་ཡོད། ཚེ་བརྟན་ལགས་དང་ལེགས་བཤད་ལགས་དེ་ཡོད། ཁོང་གཉིས་དེ་ནས་ཕེབས་ཡག་དང་རྣམ་པ་ཚོ་དྲི་བ་ག་རེ་ཡོད་པ་ཡིན་ན་དེ་ཐོ་སྐྱོན་རོགས་གནང་ཟེར། ཁོང་གཉིས་ད་ལྟ་དེ་ཕེབས་ཀྱི་རེད་ཟེར་དེ་ཐོ་སྐྱོན་རོགས་གནང་ཟེར་ཞུ་ཡ་ཡིན། དེ་ནས་ཨ་མ་ལགས་ཀྱི་དྲི་བ་དེ་ངས་འདུག་སེ་མར་ཀློག་ཆོག་པ་བྱས། དྲི་བ་ཨང་ཀི་གཉིས་པ་རེད་ཤག་དམངས་གཙོ་ཡང་དག་ཅིག་ལ་ཚང་དགོས་པའི་ཆ་རྐྱེན་མེད་དུ་མི་རུང་བ་གཉིས། གལ་སྲིད་ངོས་འཛིན་རོགས་ཅིག་བྱས་པ་ཡིན་ན་སྐུ་ཉིད་ཀྱིས་ག་རེ་ག་རེ་ལ་ངོས་འཛིན་བྱེད་ཀྱི་ཡོད། ཡོད་རེད་ལོས། ད་དམངས་གཙོ་ཡང་དག་པའི་ཆ་རྐྱེན་མེད་དུ་མི་རུང་བ་ཆ་རྐྱེན་གཉིས་གལ་ཆེ་ག་རེ་གསུང་གི་ཡོད་རེད། ད་དེའི་སྐོར་ལ་ད་དེ་ཅི་ངས་ཞུས་པ་བཞིན་རེད། ད་ང་དེ་མཐོ་རིམ་སློབ་གྲྭའི་ནང་ལ་ད་དེའི་ཐོག་ཁྲིད་ད་མང་པོ་ཞིག་སློབ་སྦྱོང་བྱས་ནས་ཕ་གིའི་དེའི་སྐོར་ལ་བགྲོ་གླེང་ཡོང་བའི་སྐབས་དུ་མི་རེ་རེ་བསམ་ཚུལ་རེ་རེ་མཁས་པ་རེ་རེ་བསམ་ཚུལ་རེ་རེ་འདུག་ད་སོ་སོས་གལ་ཆེ་ག་རེ་བརྩི་གི་ཡོད་ཞུས་པ་ཡིན་ན། ད་ཕལ་ཆེར་ཆ་རྐྱེན་ལས་ད་དུང་ནས་ལས་འགན་ཟེར་ན་ཅིག་སྐད་ཆ་དེ་གསལ་པོ་དང་ཡག་ཡོང་གི་མེད་འགྲོ་བསམ་གི་ཡོད། ད་གང་ཅིའི་ཆ་རྐྱེན་ཟེར་ན་ལས་འགན་ཟེར་ན་གཉིས་ག་རེ་རེད་ཞུས་པ་ཡིན་ན། དམངས་གཙོ་ཡང་དག་པའི་གི་སྤྱི་ཚོགས་ག་འདྲ་ཞིག་གཅིག་དེ་དམངས་གཙོ་ག་རེ་བྱེད་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། མི་མང་གི་ཐོབ་ཐང་དང་རང་དབང་དེ་སྲུང་སྐྱོབ་བྱེད་ཐུབ་པའི་གི་འགྲོ་སྟངས་ཅིག་དགོས་ཀྱི་ཡོད་རེད། ད་དེ་ང་རང་ཚོ་བཅའ་ཁྲིམས་ནང་ཡིན་མིན་ནས། བཅའ་ཁྲིམས་ལག་ལེན་བཏང་པའི་སྐབས་དེ་ཡིན་པ་དེ། ང་རང་ཚོ་སྤྱིར་བཏང་ང་རང་ཚོ་དམངས་གཙོའི་ཐོག་ལ་ཕར་ཚུར་ཅིག་ལས་ཀ་བྱེད་པའི་སྐབས་དེ་འདི་ག་དུས་ནས་སེམས་ལ་བཞག་ཐུབ་པ་ཡིན་ན་འདི་གནད་འགག་ཅིག་དང་གལ་ཆེན་པོ་ཞིག་མཐོང་གི་ཡོད། འདི་གཅིག་བྱས། གཉིས་པ་དེ་ག་རེ་རེད་ཟེར་ན། དམངས་གཙོའི་སྒྲིག་འཛུགས་ག་འདྲས་ཅིག་ཡིན་ན་དམིགས་ཡུལ་ཞིག་དགོས་ཀྱི་ཡོད་རེད། ག་རེ་དེ་དང་ང་རང་ཚོ་དེ་སྣུམ་རྡོ་རྗེ་སྤྱི་པའི་སྒྲིག་འཛུགས་ཅིག་ཚུགས་ཡོད་པ་མེད་པ་ཟེར་དྲི་བ་དེ། དེ་ལན་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ད་ལྟའི་སྐབས་དེ་ང་རང་ཚོ་བོད་པའི་གི་ད་ལྟ་སྐྱབས་བཅོལ་གྱི་གནས་སྟངས་དེར་དགོངས་པ་བཞེས་ན། ང་རང་ཚོ་བོད་པ་ཚོ་གཅིག་ཐོག་ནས་དེ་རུབ་རུབ་བྱས་བྱས། གཉིས་པ་དེ་ང་རང་ཚོ་བོད་པའི་ཐོབ་ཐང་རང་དབང་འདིའི་ཐོག་འཐབ་རྩོད་བྱས་དེ་རེད། དེ་འདྲའི་ཐོག་ཆ་རྐྱེན་གཉིས་ཟེར་ནའི་འགྲིག་འདུག་ལས་འགན་གཉིས་ཟེར་ནའི་འདུག་འདི་ཡང་དངོས་གནས་ང་རང་ཚོ་དཀའ་ལས་དང་ལས་ཀ་སྤུས་དག་པོ་བྱེད་ཐུབ་ན་ད་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་ལ་ད་དཔེ་བཞག་ན། དམངས་གཙོའི་གི་ད་ཅིག་ལྟ་བའི་ཐོག་བཤད་པ་ཡིན་ན་ག་རེ་དོན་དག་ནི་རང་དབང་དེ་གང་ལྟར་གལ་ཆེན་པོ་ཆགས་ཡོད་ཟེར་ན། ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ང་ཚོའི་རྒྱལ་པོའི་གི་ཨེ་ནི་ག་ཞུ་རེད། འགྲོ་སྟངས་དང་འགྲོ་ལུགས་ཅིག་ནས་ད་གང་ཅི་དམངས་གཙོའི་གི་ཨེ་ནི་འགྲོ་ལུགས་ཅིག་ནང་ཕར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དམངས་གཙོ་བཙུགས་པའི་སྐབས་དེ་ག་དུས་ནས་མི་མང་གི་ཐོབ་ཐང་དེ་ག་རེ་ཟེར་རྒྱལ་པོ་དང་གཞུང་ལ་ཕར་ད་གང་ཅི་ཕར་སྲུང་སྐྱོབ་བྱེད་དགོས་ཡ་གི་ལས་འགན་ཅིག་དམངས་གཙོ་ལ་རང་བཞིན་འགན་དེ་ཡོད། དེ་བཞིན་མི་མང་ལ་ཐོབ་ཐང་ཡང་མང་པོ་ཅིག་ཡོད་པ། འོས་བླུག་ཡ་ད་གང་ཅི་དེ་ཚོ་ཚང་མ་སྤུས་དག་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་རིང་ཁ་སང་མཚམས་མཚམས་ཡང་གཅིག་སྒྲིལ་གྱི་སྐད་ཆ་དེ་ཤུགས་ཆེན་པོའི་ཐོག་ནས་མི་སོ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 འི་གི་གཏམ་བརྗོད་རང་དབང་དེ་ཉུང་བ་བཏང་ཡ་གི་ལམ་ཁ་ཅིག་དེར་འགྲོ་གི་འདུག་དེ་འདྲའི་ཐོག་དམངས་གཙོའི་འགན་དེ་ག་རེ་ཟེར་ན། གཏམ་བརྗོད་རང་དབང་དེ་སྲུང་སྐྱོབ་བྱས་དེ་རེད། དེ་ནང་བཞིན་ཡང་མི་གཅིག་གིས་ཡང་སོ་སོའི་གི་ད་དཔེ་བཞག་ན་འོས་བླུག་ཡ་གི་ཐོབ་ཐང་ཅིག་འཕྲོག་འགྲོ་གི་འདུག་ན་དམངས་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས་དེ་སྲུང་སྐྱོབ་བྱེད་དགོས་པ། དེ་འདྲའི་ཐོག་རང་དབང་ཐོབ་ཐང་ལ་ཨ་ནི་སྲུང་སྐྱོབ་བྱས་དེ་ཞེ་དྲག་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་གཉིས་པ་དེ་དེ་ཅིག་ངས་ཞུ་གི་དེ་རེད། ང་རང་ཚོ་སྤྱི་ཚོགས་ཀྱི་དམིགས་ཡུལ་དེ་ད་ཕལ་ཆེར་འགྲུབ་ཐུབ་པའི་སྒྲིག་འཛུགས་ཅིག་དགོས་ཀྱི་རེད། དེ་དམངས་གཙོའི་གི་འགྲོ་སྟངས་ཐོག་ནས་ཅིག་དགོས་ཀྱི་རེད། དེ་འདྲ་ཡིན་དུས་ག་ལ་ད་གཙོ་བོ་གལ་ཆེ་ཤོས་དེ་ག་རེ་རེད་ཞུ་ན་མི་མང་ལ་འཛུལ་ཞུགས་བྱེད་ཡ་གི་གོ་སྐབས་ཅིག་དགོས་ཀྱི་རེད། འཛུལ་ཞུགས་དེ་ད་ད་རེས་དེ་དཔེ་བཞག་ན་རྣམ་པ་ཚོས་འོས་བླུག་ཡ་ཐོག་ནས་དང་པོ་བྱེད་ཡ་རེད། ཁོ་རང་ལ་གཡུག་ན་ང་ཁོ་རང་གཡུག་ན་ང་ལ་གཡུག་ན་ང་དང་པོ་དེ་ཐོག་ནས་རྣམ་པ་ཚོ་ལ་འཛུལ་ཞུགས་བྱེད་ཡ་གོ་སྐབས་ཅིག་རག་གི་ཡོད་རེད། འདི་གཅིག་རེད། དེ་ནས་གཉིས་པ་ཅིག་ག་རེ་ཡོད་རེད་ཞུས་ན་ད་ད་ལྟ་དབང་ཆེན་ལགས་ང་རང་གཉིས་ད་ད་ལྟ་སྤྱི་འཐུས་གནང་བཞིན་པ་རེད། ད་ལྟ་ཕི་ནས་རྒྱ་གར་ནས་ཚུར་ཡོང་དུས་ང་ཚོ་དེའི་ཚོགས་འདུ་འདི་འདྲ་ཚོགས། དེའི་སྐབས་དེ་ང་རང་ཚོ་ཕ་གིའི་བཀའ་མོལ་ག་རེ་བྱུང་ཚུལ་རྣམ་པ་ཚོ་ལ་ཞུ་གི་ཡོད་རེད། དེའི་སྐབས་དེ་རྣམ་པ་ཚོས་ཡང་ང་ཚོ་དགོངས་འཆར་གནང་ན་དེའི་རྣམ་པ་ཚོའི་དམངས་གཙོའི་གི་འཛུལ་ཞུགས་ནང་ཕེབས་ཐུབ་ཀྱི་ཡོད་རེད། དེ་ནི་ས་ཁུལ་གྱི་སྒྲིག་འཛུགས་ཡོད་རེད། དེ་ནང་འཛུལ་ཞུགས་གནང་ན་དམངས་གཙོའི་འགན་བཞེས་ཐུབ་ཀྱི་ཡོད་རེད། དེ་འདྲའི་ཐོག་ང་ཚོ་རྣམ་པ་ཚོའི་ཐོག་ནས་ཅིག་བསམ་འཆར་ག་ཚད་མང་ང་བྱུང་དང་སྐྱོན་བརྗོད་ག་ཚད་མང་ང་བྱུང་དང་ང་ཚོར་ཕན་ཐོགས་ཤིག་འདུག་མ་གཏོགས་དེ་སྐྱོན་འདུག་ང་ཚོ་ཕམ་དགོས་ཡ་དང་ཅིག་མ་སྐྱིད་པ་བྱེད་དགོས་ཡ་དེ་འདྲ་ག་གེ་མི་འདུག་དེའི་ཐོག་ལ་དེ་གལ་ཆེན་པོ་ཞིག་དང་ངས་རྣམ་པ་ཚོ་ལ་ཡང་བསྐྱར་དེ་འབོད་སྐུལ་དང་ནན་ཏན་བྱས་འབོད་སྐུལ་ཞུ་ཡ་ཅིག་ཡིན། མཐའ་སྡོམ་དེ་ད་ང་རང་གཉིས་སུ་ཅིག་ད་ཕར་ཕ་གིའི་གྲོས་ཚོགས་ནང་ཡོད་དེའི་སྐབས་དེ་བསམ་བློ་འདི་འདྲས་ཅིག་འཁྱེར་ནས་དམངས་གཙོའི་གི་རང་དབང་ཐོག་ནས་བསམ་བློ་གུ་ཡངས་པོ་སྤྱི་ཚོགས་གུ་ཡངས་པོ་ང་རང་ཚོ་བོད་པ་ཚོ་དངོས་གནས་ཡར་རྒྱས་འགྲོ་ཡ་གི་བསམ་འཆར་གང་ཐུབ་ཐུབ་ཞིག་བཏང་ཡ་འབད་བརྩོན་བྱེད་ཀྱི་ཡོད། མཚམས་མཚམས་ནི་ཡག་པོ་ཡོང་གི་མཚམས་མཚམས་ཡག་པོ་ཡོང་མེད་ནི་སོ་སོའི་བསམ་ཚུལ་རེད་བ། ད་དཔེ་བཞག་ན་འདས་པའི་ད་ལྟ་ད་ང་ཟླ་བ་18་ཅིག་མ་གཏོགས་སྤྱི་འཐུས་བྱས་བྱུང་བ་མ་རེད། ད་ཞེ་དྲག་ཞེ་དྲག་བྱུང་ཡ་བྱུང་བ་མ་རེད། དེ་འདྲ་ཡིན་མིན་ནས་ཕ་གིའི་དཔེ་བཞག་ན་སུད་སི་ནང་ལོགས་དང་ཡུ་རོབ་ནང་ལོགས་ལ་ང་རང་ཚོའི་དམངས་གཙོའི་དང་ཨ་ནི་སྤྱི་ཚོགས་ཀྱི་སྒྲིག་འཛུགས་སྤུས་དག་པོ་ཞིག་དགོས་འདུག་དེའི་ཐོག་ལ་དགོངས་འཆར་མང་པོ་ཕུལ་བས། བཀའ་ཤག་ལྷན་རྒྱས་ནང་མཇལ་ནས་ཡང་སེ་བཀའ་མོལ་ཞུས་པས། དེ་འདྲའི་ཐོག་ནས་ད་གང་བྱས་སོ་སོས་ག་ལ་གང་འཚམ་ཅིག་ད་ལྟ་ཅིག་ཕ་གིའི་སོ་སོ་བསམ་པ་ནང་བཞིན་ཅིག་ལས་ཀ་བྱ་དགོས་ཀྱི་ཡོད་བསམ་གྱི་འདུག་མ་འོངས་པའི་ནས་འདི་ག་ཏན་ཏན་མང་པོ་ཞིག་འགྲོ་ཡ་གི་བསམ་བློ་འདི་ཡོད། ལགས་སོ། ཨ་མ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་དེ་ནས་ཟམ་གདོང་བྱམས་པ་ལགས་ཀྱིས་དྲི་བ་གནང་མཁན་10པ་རེད་ཤག་སྐུ་ཉིད་ཡུ་རོབ་བོད་རིགས་མི་མང་གི་ཚབ་སྤྱི་འཐུས་བཞེས་ཐུབ་པའི་ཤེས་ཡོན་དང་ནུས་འཇོན་ག་རེ་ཡོད་དམ། བཀའ་ལན་གནང་རོགས་ཞུ། ད་དྲི་བ་འདི་ནང་ལོགས་ལ་ཡ་བརྗོད་བྱ་གཉིས་ཤིག་ཚུད་བསྡད་ཤག་དང་པོ་དེ་སྤྱི་འཐུས་བྱས་པ་ལ་ཡ་ཨ་ནི་ཤེས་ཡོན་ག་རེ་ཡོད་པས་རེད་ཤག་གཉིས་པ་དེ་ཨ་ནི་ནུས་འཇོན་ག་རེ་ཡོད་པས་དྲིས་གནང་ཤག་སོང་ཙང་ད་དང་པོ་ཚིག་དང་པོ་ཤེས་ཡོན་ཟེར་ཡ་ཚིག་དེ་རང་ཁོ་རང་ཡང་བརྗོད་བྱ་གཉིས་ཆགས་འདུག་པ། ཤེས་བྱ་ཟེར་དུས་ཨ་ནི་དབྱིན་ཇིའི་སྐད་ཤེས་ཀྱི་ཡོད་པས་བོད་ཡིག་སྐད་ཤེས་ཀྱི་ཡོད་པས་འཇར་མན་སྐད་ཤེས་ཀྱི་ཡོད་ཟེར་ཡ་གི་ཨ་ནི་བརྗོད་བྱ་འདྲ་མིན་གྱི་ཐོག་ལ་ཡ་སྐད་ཡིག་འདྲ་མིན་གྱི་ཐོག་ལ་ཨ་ནི་ཁྱོད་རང་གི་ཤེས་བྱ་དེ་སྦྱངས་ཡོད་དང་མེད་ཟེར་ཡ་གཅིག་གི་ཕྱིའི་གི་ཨ་ནི་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཡ་ཨ་ནི་མཁྱེན་པ་རྒྱག་པ་ཡིན་པས་མིན་པས་ཟེར་གྱི་དྲི་བ་འདི་ཆགས་འགྲོ་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་ཡོན་ཟེར་ཡ་དེ་ཡོན་ཏན་ཟེར་དུས་མི་དེ་དྲང་པོ་རེད་དམ་མ་རེད། མི་དེ་བཟང་པོ་རེད་དམ་མ་རེད། མི་དེ་སྙིང་རྗེ་ཡོད་པ་ཅིག་རེད་དམ་མ་རེད། མི་དེ་སྤྱི་ཚོགས་ལ་བསམ་བློ་བཏང་མཁན་ཅིག་རེད་དམ་མ་རེད་ཟེར་བྱས་ཡོན་ཏན་ཟེར་བྱས་ཤེས་ཡོན་ཟེར་ཡ་དེ་ཚིག་འདི་ད་འགྲེལ་བཤད་རྒྱག་སྟངས་འདི་འདི་འདྲས་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་ཡོད་རེད་བསམ་གྱི་ཡོད། སོང་ཙང་འདི་བྱེད་དུས་ཤེས་བྱའི་གི་ཆ་ནས་ཞུས་པ་ཡིན་ན་དབྱིན་ཇིའི་སྐད་མི་ལ་ཡང་ཨ་ནི་ཞུ་གཏུག་བྱེད་མ་དགོས་པར་ཨ་ནི་རང་རྐྱ་འཕེར་བའི་གི་གནས་ཚད་ཅིག་ག་ལ་གནས་ཡོད་ཞུ་ཡ་ཅིག་དང་། ད་འཇར་མན་སྐད་འདྲ་བོ་ཆ་བཞག་པ་ཡིན་ན་ད་ང་དེ་སུད་སི་ལ་སླེབས་ནས་ཡ་ལོ་18་ཟེར་ཡ་ཁ་བཏགས་འགྲོ་གི་འདུག་སོང་ཙང་འདི་ཡིན་དུས་འཇར་མན་སྐད་ཀྱི་ཐོག་ནས་ཀྱི་ཨ་ནི་ཞུ་ཅིག་ཡ་མི་ལ་སྐྱབས་བཅོལ་དགོས་ཡ་དེ་འདྲའི་རྩ་བ་ཉིད་ནས་མེད་ཟེར་བྱས་ཞུ་ཡ་ཅིག་དང་། ཨ་ནི་བོད་ཡིག་གི་གནས་ཚད་དེ་ནི་ད་ད་གི་ལོ་རྒྱུས་སྐབས་ལ་ཡ་ཞུས་པ་ཡིན། ཝ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ཡ་ད་སློབ་གྲྭ་ལོ་9་བསྡད་ཡ་ཡོད་པ་ཆ་ཚང་བསྡད་བྱས་སློབ་སྦྱོང་བྱས་པའི་མི་ཅིག་རེད། སོང་ཙང་འདི་ཡིན་དུས་སྐད་ཡིག་གསུམ་དང་ཨ་ནི་ལྷག་པར་དུ་རྒྱ་གར་ལ་ཡ་འཚར་ལོངས་བྱས་པ་རེད། སོང་ཙང་འདི་རྒྱ་གར་གྱི་སྐད་ཀྱི་ཐོག་ནས་གང་ལྟར་ཤེས་བྱའི་གི་ཐོག་ནས་ཨ་ནི་གནས་ཚད་འདང་ངེས་ཤེས་པ་ཅིག་ཡིན། ཨ་ནི་སྤོབས་པ་གི་ཐོག་ནས་ཡང་སྤྱི་འཐུས་རྣམ་པ་ཚོའི་སྐུ་ཚབ་མཚོན་ཐུབ་ཡ་གི་ཨ་ནི་གནས་ཚད་ཅིག་ཡོད་ཅེས་ཞུ་ཡ་ཡིན། ད་ཡོན་ཏན་གྱི་ཆ་ནས་ཀྱི་རྣམ་པ་ཚོ་ལ་ཡང་ཞུ་ཞུ་ཅིག་གས་ཞུ་དགོས་ཡ་མི་འདུག་ང་དེ་སླེབས་ནས་ཕྱིན་ནས་ཨ་ནི་ལྷ་ས་བོད་མཐུན་ཚོགས་ཀྱི་རྩིས་ཞིབ་པ་བྱས་པ་རེད། ལྷ་ས་བོད་མཐུན་ཚོགས་ཀྱི་ཚོགས་གཞོན་བྱས་པ་རེད། ད་ད་ལྟ་མུ་མཐུད་ཚོགས་གཞོན་བྱས་བསྡད་པའི་སྐབས་རེད། བོད་མི་མང་གི་ཚོགས་གཙོ་བྱས་པ་རེད། ཆོས་ཚོགས་ཀྱི་ཚོགས་འདུ་དང་པོ་གཉིས་པ་དེའི་གོ་སྒྲིག་ཞུ་ཡ་གོ་སྐབས་བྱུང་བ་རེད། དེ་ནས་ད་ལྟ་འོས་བསྡུ་ཚོགས་ཆུང་གི་ཚོགས་མི་སྡེ་ཚན་གཉིས་ཞབས་ཕྱི་ཞུས་པ་རེད། སོང་ཙང་འདི་སེམས་ལ་ཡ་སྤྱི་སེམས་དང་སེམས་ལ་གཞན་ཕན་བྱེད་དགོས་རེད། སེམས་ལ་ངའི་བོད་པ་ལ་ཡ་འཁྲི་བའི་ལས་འགན་ཅིག་ཡོད་བསམ་པའི་གི་ཡོན་ཏན་དེ་མེད་པ་ཡིན་ན། ཏན་ཏན་ཨ་ནི་ངས་ལས་ཀ་དེ་གའི་དེ་རྩ་བ་ཉིད་ནས་བྱས་ཡོད་མ་རེད་བསམ་གྱི་ཡོད། སོང་ཙང་ཤེས་བྱའི་ཆ་ནས་རེད། ཡོན་ཏན་ཆ་ནས་རེད། ཤེས་ཡོན་ཟེར་ཡ་གི་གནད་དོན་གྱི་ཐོག་ནས་ཨ་ནི་ངེས་པར་དུ་ཆ་རྐྱེན་འཛོམས་བསྡད་པའི་མི་ཅིག་ཡིན་ཞེས་ཞུ་ཡ་ཡིན། ཨ་ནི་འདི་ནས་ད་ལྟ་ནུས་འཇོན་གྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། ཁྱོད་རང་པྲེག་ཊི་ཀལ་ལི་ལས་ཀ་ག་རེ་བྱེད་ཐུབ་ཀྱི་ཡོད། ག་རེ་བྱས་ཡོད་པས་ཟེར་ཡ་གི་སྐད་ཆ་དེ་སླེབས་ཀྱི་ཡོད་རེད། ནུས་པ་ཡོད་ན་སྟོན་ཞིག་ད་ཁྱོད་ག་རེ་བྱས་ཡོད་པས། ཁྱོད་འཇོན་ཐང་ཡོད་ཟེར་གྱི་ཡོད། ལས་ཀ་ག་རེ་བྱས་ཡོད་པས་ཟེར་གྱི་ཡོད་རེད་བ། རི་ཛལ་ཁྱེར་ཤོག་ཟེར་གྱི་ཡོད། ད་དབྱིན་ཇི་སྐད་ལ། བྱས་ཙང་ངས་བོད་ཡིག་གི་ཐོག་ནས་གནས་ཚུལ་ཅིག་ཞུས་པ་ཡིན་ན། དེབ་དེ་ཐོན་ནས་ལོ་གཉིས་ལྷག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། འདི་ཀན་ཐོན་གྲའུ་བུན་ཌེན་ནས་བཏོན་པའི་གི་དེབ་ཅིག་རེད། དེབ་དེ་ཆ་ཚང་ཞུ་དག་དེ་ངས་བྱས་པ་རེད། དེབ་དེ་ཞུ་དག་བྱས་པའི་གི་ཆུ་ཚོད་5་དགོས་པའི་གླ་ཆ་སྒོར་མོ་350་ཞིག་གནང་བ་རེད། འདི་ངས་རི་ཀོན་བོད་ཡིག་སློབ་གྲྭའི་གི་ཞལ་འདེབས་གནང་རོགས་གནང་བྱས་བྱས་ཀན་ཐོན་གྲའུ་བུན་ཌེན་ཁོ་རང་ཚོ་ནས་ཐད་ཀར་རི་ཀོན་བོད་ཡིག་སློབ་གྲྭ་ལ་ཞལ་འདེབས་དེ་གནང་ཡོད་རེད། སོང་ཙང་འདི་དང་མཉམ་དུ་ཁོང་ཚོས་ཀྱི་བྱིས་པའི་གི་ཆེད་དུ་ཤོག་གུ་གཅིག་བཏོན་ཡོད་རེད། བྱས་ཙང་ཤོག་གུ་འདི་ངས་བསྒྱུར་བ་རེད། འཇར་མན་སྐད་ནས་བོད་སྐད་ལ། འདི་ཞུ་དག་དེ་ཨ་ནི་དགོན་པའི་མཁན་རིན་པོ་ཆེར་སྙན་སེང་ཞུས་བྱས་ཞུ་དག་བྱས་པ་རེད། སོང་ཙང་དེབ་ཤོག་གུ་འདི་ཞུ་དག་བྱས་ཡ་ལ་ཡ་སུད་སྒོར་150་ཆུ་ཚོད་2་ཏེས་ཅིག་གི་དངུལ་ཅིག་ཨ་ནི་རི་ཀོན་ཚོགས་ཆུང་ལ་ཡ་ཞལ་འདེབས་ཕུལ་ཡོད། སོང་ཙང་འདི་འདས་པའི་གི་ཨ་ནི་ཚ་ཐོག་རང་གི་གནས་ཚུལ་གཅིག་ཡིན། འདི་ད་ལྟ་རྗེས་འཇུག་བོད་རིགས་ཆ་ཚང་ལ་ཉེ་བར་མཁོ་བའི་གི་ལམ་སྟོན་གྱི་དེབ་ཅིག་ཆགས་བསྡད་ཡོད་རེད། སོང་ཙང་འདི་གཟིགས་ཡོད་ཀྱི་ཡིན་ན་ནི་ཏན་ཏན་ཐུགས་ཕན་གསོས་པ་བྱུང་ཡོད་རེད། གཟིགས་མེད་པ་དེ་འདྲ་ཡིན་པ་ཡིན་ན་ནི་ཏན་ཏན་ཁྱོད་རང་ཚོ་འདིར་འགྲོ་སྟངས་ཟ་སྟངས་བསྡད་སྟངས་འཐུང་སྟངས་མི་ཚེ་ནང་གི་དཀའ་ངལ་ག་རེ་ཡིན་པ་ཡིན་ན་འདིར་ཞུ་གཏུག་བྱེད་སའི་གནས་ཚུལ་ཆ་ཚང་ཅིག་ཨ་ནི་ཡང་ལམ་སྟོན་གྱི་དེབ་ཅིག་ཆགས་ཡོད་རེད་ཅེས་ཞུ་ཡ་གཅིག་ཡིན། ཨ་ནི་འཇོན་ཐང་ལ་ད་ལྟ་སྐར་མ་1་གི་འདི་ཡང་མཉམ་དུ་དེ་ནི་ཞུ་ཆོག་པ་ཅིག་ཐུབ། ད་ལྟ་ད་ཁྲིམས་དང་སྒྲིག་གཞི་གི་ཐོག་ལ་རེད། ཁྲིམས་དང་སྒྲིག་གཞིའི་ཐོག་ལ་ཞུས་པ་ཡིན་ན་སྤྱི་འཐུས་བྱེད་པའི་སྐབས་སྐུ་ཚབ་མཚོན་ཐུབ་པ་དགོས་ཀྱི་ཡོད་རེད། སོང་ཙང་དེ་ཡིན་དུས་ངའི་གི་ལྟ་སྟངས་ཀྱི་ཐོག་ནས་སྤྱི་འཐུས་ལྷན་ཁང་གི་སྤྱི་འཐུས་སུ་བཞེངས་ཀྱི་ཡོད་པ་ཡིན་ན་ངེས་པར་དུ་བཅའ་ཁྲིམས་རིན་པོ་ཆེ་འདི་ཆ་ཚང་ལྟ་ཚར་བ་ཞིག་དགོས་ཀྱི་ཡོད་པ་བསམ་གྱི་ཡོད། སོང་ཙང་ངའི་ངོས་ནས་འདི་ཆ་ཚང་ཅིག་བལྟས་ཚར་བའི་རྣམ་པ་ཚོས་ཐུགས་ཕམ་རྩ་བ་ཉིད་ནས་ཐུགས་འཚབ་མ་གནང་རོགས་ཞུ་ཡ་ཡིན། ལྗང་ཁུ་རྟགས་བརྒྱབ་པ་དེ་ནི་འཛིན་སྐྱོང་གི་ལས་དོན་གྱི་ཆེད་དུ་རྟགས་བརྒྱབ་བཞག་ཡོད། དམར་པོ་དེ་ཆ་ཚང་ང་སྤྱི་འཐུས་ཆགས་པ་ཡིན་ན་ངའི་ལས་འགན་གཙོ་བོ་དེ་འདི་གས་ཅིག་རེད་ཤག་བསམ་བྱས་ངས་ད་ལྟ་ནས་གྲ་སྒྲིག་ཨང་གསར་ཡོད་ཚུལ་ཅིག་ཞུ་ཡ་ཡིན། བྱས་ཙང་ངས་ཁ་སང་ཁ་ནང་སྐད་ཆའི་ནང་ལོགས་ལ་དུ་ཞུས་ཡོད། སོང་ཙང་འདི་རེད། ད་འདི་ནས་ད་ལྟ་ཕྱོགས་གཞན་དག་ཅིག་ནས་སུད་སི་རང་གི་གནས་སྟངས་ཀྱི་ཐོག་ནས་ངས་ཞུས་པ་ཡིན་ན། ང་ཨར་བྷའིཊ་ནེ་མར་ཕེར་ཏྲེ་ཏར་ནང་ལ་ལས་མི་གི་འཐུས་མི་བྱས་ནས་ལོ་8་ཆ་ཚང་ཅིག་རྫོགས་ཚར་སོང་། ད་ཟླ་ཉིན་ཕྱི་ཟླ་5་པའི་ནང་ལོགས་འོས་ཤོག་འགོ་ནས་གཡུག་ནས་ཡང་བསྐྱར་འོས་ཤོག་ཐོབ་བྱས། ད་ལྟ་ཡང་བསྐྱར་ལོ་3་2018་ཕྱི་ཟླ་6་པའི་ཚེས་30་བར་དུ་ལས་མི་གི་འཐུས་མི་དེ་ཡང་བསྐྱར་འོས་ཐོབ་བྱས་སླེབས་བསྡད་ཡོད། སོང་ཙང་རྣམ་པ་ཚོ་ལ་གོ་སྐབས་བྱུང་བ་ཡིན་ན་ངེས་པར་དུ་དེ་འདྲ་ཆགས་ཐུགས་རྗེ་གནང་། དེ་ཙམ་བཞག་ཆོག་པ་ཞིག་ལགས་སོ། བྱམས་པ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ཐུབ་བསྟན་རྒྱ་མཚོ་ལགས་ནས་དྲི་བ་རྒྱག་རོགས་ཞུ་ཆོག་བྱས། ད་ལྟ་དྲི་བ་ཨང་ཀི་5། འཛམ་གླིང་ལུང་པར་གནས་པའི་བོད་མིའི་སྤྱི་འཐུས་ཤིག་གི་ངོས་ནས་རང་ཉིད་ལ་ཚང་དགོས་པའི་ཆ་རྐྱེན་གང་དག་ཡིན་མིན་དང་། མ་འོངས་པའི་ལས་གཞི་ཅི་ཡོད་སྐོར་ལ་གསལ་བཤད་གནང་རོགས། ད་དེའི་དྲི་བ་ཟེར་བ་ལ་དེ་འདྲའི་ཆ་བཞག་བྱས་ན་དེའི་སྐོར་ལ་ཡང་གསུང་བཤད་གནང་རོགས་གནང་ཞུ། ལགས་སོ། ད་དེའི་གོང་དུ་དྲི་བ་ད་དེ་འདྲ་བོ་རེད་ཤག་དོན་ཚན་གཉིས་འདུག་ད་ཡོ་རོབ་དང་ཨ་ཧྥེ་རི་ཀའི་གི་སྤྱི་འཐུས་བཞེངས་ཀྱི་ཡོད་ཙང་། རང་ལ་ཚང་དགོས་ཡས་ཀྱི་ཆ་རྐྱེན་གང་དག་གི་གང་ཡིན་མིན་དེ་དྲི་བ་དེ་གི་ཆ་དང་པོ་དེ་ལ་ལན་ཅིག་རྒྱབ་ཡག་གི་ཐབས་ཤེས་འཐེན་པ་ཡིན་ན། རྩ་བའི་ང་རང་ཚོ་བཙན་བྱོལ་གྱི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་34་ཡི་གི་དབུ་ཁྱུད་དོན་ཚན་ཁག་བརྒྱད་ཡོད་རེད། དེ་ནས་དེ་ཚང་མའི་གཞི་བཞག་བྱས། དེ་སྒང་ད་ཡོ་རོབ་ལ་ང་རང་ཚོ་བསྡད་མཁན་ཡིན་ཙང་། ཡོ་རོབ་བསྡད་སའི་གི་རྒྱལ་ཁབ་ཀྱི་ཁྲིམས་དང་ཆབ་སྲིད། སྤྱི་ཚོགས། དཔལ་འབྱོར། ལོ་རྒྱུས་ཀྱི་ཨ་ནི་རིག་གཞུང་གང་ག་ལ་གོ་རྟོགས་ཀྱི་རྨང་གཞི་ཞིབ་ཆ་གང་ལ་གང་འཚམ་ཞིག་དགོས་ཀྱི་འདུག་བསམ་གྱི་འདུག་ད་ང་རང་འདི་ཕ་རན་སི་བསྡད་ཀྱི་ཡོད་ཙང་། ཕ་རན་སི་སྐད་ཐོག་ལ་ད་ལྟ་བར་དུ་གཞུང་འབྲེལ་གྱི་སྲིད་འཛིན་ཕོ་བྲང་རེད། ཕྱི་སྲིད་ལས་ཁང་རེད། གྲོས་ཚོགས་གོང་ལ་ག་དུས་ཡིན་ན་བོད་རྒྱལ་ཁབ་དང་མི་མང་གི་བདེ་སྐྱིད་ཀྱི་ཆེད་དུ་ད་ལྟ་བར་དུ་ཡིག་འབྲེལ་རེད། འབྲེལ་ཡོད་ཀྱི་མི་སྣ་ཐུག་འཕྲད་བྱས་ཏེ་འདི་འདྲ་ཞིག་ལས་འགུལ་སྤེལ་བྱུང་སོང་ཞུ་བ་ཡིན། རྒྱལ་སྤྱི་གི་ཚོགས་འདུ་ཁག་བཅར་དུས་ཙམ་པ་ལ་ཡང་ཕ་རན་སི་སྐད་ཡང་འགྲོ་གི་མེད་ཙང་། དབྱིན་ཇིའི་སྐད་ཐོག་ནས་ད་ལྟ་བར་དུ་སོ་སོ་གང་བསམ་ཚུལ་གང་ཡོད་པ་དང་། དེ་གི་དེ་གང་ལ་གང་འཚམ་གྱི་གཏམ་བཤད་དང་། ཨ་ནི་དེ་འདྲ་རྩོམ་ཡིག་བྲིས་ནས་དེ་སྤེལ་ཐུབ་སོང་ཞུ་བ་ཡིན། དེ་གི་དེ་ཡོ་རོབ་ན་བསྡད་མཁན་གྱི་སྤྱི་འཐུས་ཅིག་གི་ཆ་ནས། དེ་ཆ་རྐྱེན་གྱི་ཆ་ནས། ཤེས་ཡོན་གྱི་ཆ་ནས་ཚང་དགོས་ཡ་གི་ཆ་རྐྱེན་ཅིག་རེད་ཤག་ཀུན་སྤྱོད་ཀྱི་ཆ་ནས་ཚང་དགོས་ཡ་དང་། ལྟ་བའི་སྒོ་ནས་ཚང་དགོས་ཡ་དེ་ག་རེ་རེད་ཟེར་ན། ང་རང་རྣམ་པ་ཚོ་འོས་ཤོག་བླུགས་ན་ང་ཅིག་ཡོ་རོབ་སྤྱི་འཐུས་ལངས་ཀྱི་ཡོད་ཙང་དགའ་བསུ་ཡོད། རབ་རེད། ཡིན་ན་ཡང་ང་ལྟ་བ་བརྟན་པོ་གསལ་པོ་དགོས་མཁན་དེ་ཡིན། ང་རང་ད་ལྟ་བར་དེ་བཙན་བྱོལ་ནང་ན་རྒྱ་དང་བོད་ཀྱི་རྙོག་དྲ་དེ་ཞེ་དྲག་གི་མགོ་རྙོག་པོ་རེད། དེ་དཀའ་ངལ་དེ་སེལ་དགོས་ན་བགྲོ་གླེང་བརྒྱུད། གྲོས་མོལ་བྱས་ཀྱི་བགྲོ་གླེང་བསྐྱར་མཐུད་བྱས་ཀྱི་གཞི། ཨ་ནི་ཁྲིམས་དང་སྒྲིག་གཞི་འཛིན་ས་ཡོད་པའི་ཐོག་ནས་བོད་མི་ཆོལ་གསུམ་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཅིག་རག་ཡག་གི་ང་རང་ཚོ་གཞུང་གི་ཐབས་ཤེས་ཤིག་གནང་གི་ཡོད་རེད། དེ་ལ་100%་མཐུན་རྐྱེན་སྦྱར་ཡ་དང་ཞབས་ཞུ་བྱས་མ་གཏོགས། དེ་རིང་ཚོགས་པ་བྱེ་བྲག་པ་ཞིག་གིས་རང་བཙན་གྱི་ལྟ་བ་འཁྱེར་གྱི་ཟེར་དེ་མང་ཚོགས་ལ་རང་བཙན་ལ་རྒྱབ་སྐྱོར་ཡོད་མདོག་མདོག་སང་ཉིན་དབུ་མ་གི་ལྟ་བ་ཞིག་བྱུང་དགོས་ཟེར་ཕེབས་ཀྱི་ཡང་ཅིག་དེ་དབུ་མ་ལ་ཆགས་ཁག་མི་འདུག་ང་ཅིག་མཉམ་དུ་ཡོད་ད་མདོག་མདོག་ཆབ་སྲིད་ཀྱི་ཟློས་གར་འཁྲབ་ནས་ཤེས་ཀྱི་མེད། དེ་དེ་རང་སུ་སུས་ཟིན་གྱི་དེ་གསལ་པོ་ཞུ་ན་བསམ་སོང་། འོས་ཤོག་མ་རག་ན་ང་འགྱོད་པ་མེད། རག་ན་འོ་རབ་རེད་བ། དེ་ལྟ་བའི་ཐོག་ནས་ཡུ་རོབ་སྤྱི་འཐུས་ཡིན་ན། ཅིག་ཟློས་གར་བཟོ་མ་འདྲ་ཅིག་ལྟ་བ། ཨོ་ཡུ་རོབ་སྤྱི་འཐུས་མི་འདི་གི་ལྟ་བ་འདིར་ལྟ་ལས་ཀ་འདིར་ལྟ་ཟེར་ཅིག་གཟིགས་གཟིགས་ས་ཅིག་དགོས་བསམ་འདུག་དེ་ཆ་རྐྱེན་རེད། ང་རང་གི་ཚོང་དགོས་ཡ་ཆ་རྐྱེན། དེ་ནས་ད་ལས་ཀ་ག་རེ་བྱེད་ཀྱི་ཡིན་ཟེར་ཞོར་བ། ལས་ཀ་ག་རེ་འཆར་གཞི་ག་རེ། ད་ང་འདིའི་ལོ་12་རིང་ལ་ཡུ་རོབ་བོད་རིགས་ཚོགས་པ་ང་རང་ཚོ་ཚོགས་གཙོ་ཚོའི་ལོ་འཁོར་གྱི་ཚོགས་འདུ་བྱས་རེད། དེ་དུས་བསམ་ཚུལ་ཤུགས་ཆེ་དེ། ང་རང་ཚོ་གཞུང་གི་ཆབ་སྲིད་ཀྱི་ལམ་སྟོན་འོག་ལ་ང་རང་ཚོ་ཡུ་རོབ་དེ་ནས་བོད་པ་ཚང་མ་ལ་གོང་བུ་གཅིག་གྱུར་གྱི་ནུས་པ་མཉམ་དུ་བཏང་གི་ལས་འགུལ་སྤེལ་ཐོག་ལ། བོད་རིགས་ཚོགས་པ་ཁག་ཕན་ཚུན་གྱི་ཟློས་གར་འགྲན་བསྡུར་བྱེད་དགོས་ཀྱི་ཟིན་བསམ་ཚུལ་གཏོང་གི་ཡོད། གཏོང་པ་ནང་བཞིན་2014་ཡིན་ས་ཡོད། ཕ་རན་སི་དོན་གཅོད་ལས་ཁུངས་མཉམ་འབྲེལ་བྱས་ཏེ་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཟློས་གར་འགྲན་བསྡུར་ཐོག་མ་དེ་བྱེད་ཐུབ་ཡོད་རེད། དེ་ནས་སློབ་གྲྭ་དེ་གི་དེ་གལ་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད། བོད་ཡིག་ད་ལྟ་སྦེལ་ཇམ་ལ་བོད་ཡིག་སློབ་གྲྭ་ཁག་ལྔ་དྲུག་ཞིག་འདུག་ཤེས་རིག་གཅེས་འཛིན་ཁང་ཟེར་ནས་རྦད་དེ་བོད་ཀྱི་ཆོས་དང་ཤེས་རིག་འཛིན་སྐྱོང་ཁང་ཟེར་ནས་འདུག་ཤག་སུད་སི་ནམ་བར་ས་གནས་ཁག་26་ནང་སློབ་གྲྭ་ཁག་ཚགས་ཚུད་པོ་ཡག་ཐག་ཆོད་འདུག་ཨ་ནི་ཕ་རན་སི་ད་ལྟ་སློབ་གྲྭ་གཅིག་ཡོད་རེད། དེ་ཡར་རྒྱས་བཏང་དགོས་འདུག་ཡིན་དབྱིན་ཇི་ལུང་པ་དང་འཇར་མ་ནི། ཧོ་ལན་ཌི། ད་ད་ལྟ་གང་ལ་གང་འཚམ་ཞིག་འདུག་ད་མེད་ས་དེ་གསར་གཏོད་བྱེད་ཀྱི་གང་ལྟར་མི་རབས་གསར་པ་ལ་རང་གི་སྐད་ཡིག་གི་བག་ཆགས་ལོ་རྒྱུས་ཤེས་ཐུབ་པ་ཞིག་བཟོ་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། དེ་འདྲ་སོང་ཙང་ད་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་དགོས་པ་གོང་འོག་གཅིག་གྱུར་གྱི་ནུས་པ་ཐོན་དགོས་ཀྱི་ལྟ་བ་ཡོད་པ་དང་བསམ་འཆར་བཤད་པ་ནང་བཞིན་2013་གྱི་ཡུ་རོབ་བོད་རིགས་ཚོགས་པ་ཁག་ཚོགས་གཙོ་ཚོགས་འདུའི་སྐབས་སུ་དགོངས་འཆར་བྱུང་བ་ནང་བཞིན། དགོངས་གཞི་ལ་བཞག་གྲོས་འཆར་ལ་རྒྱབ་སྐྱོར་བྱེད་རྒྱུ་གྲོས་ཆོད་ལ་བཞག་2013་སྦེལ་ཇམ་རྒྱལ་ས་སྦྲུ་སེལ་གྱི་ནི་མི་མང་གི་འདུ་འཛོམས་ཆེན་པོ་གི་གོ་སྒྲིག་ཚོགས་ཆེན་གྱི་འགན་འཛིན་གྱི་ནི་དེ་ན་ཡོད། དེར་གཅིག་བྱས། ཨ་ནི་2014་ལོ་ལ་ང་རང་ཚོ་ཨི་ཊ་ལི་པོ་མ་ཡ་ལ་ཚོགས་འདུ་ཚོགས་བྱས། ཡང་2015་ལོ་ལ་ཡུ་རོབ་ལ་དེ་འདྲའི་ལས་འགུལ་ཆེན་པོ་ཞིག་སྤེལ་དགོས་ཟེར་ན་ཡུ་རོབ་ཀྱི་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་ཚོ་དགོངས་འཆར་ཕེབས་པ་ནི་དེ་ལ་ཡང་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་བྱས། ཕ་རི་སི་ལས་འགུལ་སྤེལ་བྱས་ལས་འགུལ་ཡག་པོ་བྱུང་སོང་ཟེར་མི་10000་མ་ཟིན་ཙམ་བསྡུ་ཐུབ་ཡོད་རེད། འགྲོ་སོང་གང་ག་ཁེ་པ་མ་ཚད་མང་པོ་ལས་འགུལ་སྤེལ་གི་མ་རྩ་ཡུ་རོ་9000་ལྷག་ཙམ་ལྷག་ཡོད་ཞུ་ཡ་ཡིན། དེ་འདྲ་སོང་ཙང་མང་པ་ཡིན་ན་དེ་འདྲ་ཐོག་གོང་བུ་གཅིག་གྱུར་གྱི་ནུས་པ་ཐོག་ལ་ཤུགས་རྒྱག་ཡ། ཨ་ནི་ཆབ་སྲིད་ཀྱི་ལྟ་བ་མི་མཐུན་པ་རང་བཙན་དང་དབུ་མ་ལ་ཁ་གཡར་མ་རེད་མ་གཡར་བྱས། ལྟ་བ་མ་འདྲ་བ་ཡོད་ཆོག་པ་རེད། ཡིན་ན་ཡང་བོད་རྒྱལ་ཁབ་དེ་མི་རིགས་ཀྱི་འཐབ་རྩོད་དུ་འབོད་ཚིག་ཙམ་མ་རེད། དེ་འདྲ་བཟོ་ཆོས་དང་རིག་གཞུང་སྐད་ཡིག་མི་རང་དབང་གི་བདེ་སྡུག་ཨ་ནི་ཤོག་གུ་མེད་མཁན་དེ་ཚོ་ལ་གནམ་གྲུ་ཐང་ནས་བོད་པ་མང་པོ་ལེན་ཚར་ཡིན། ད་ལྟ་བར་དུ་ཤོག་གུ་མ་རག་མཁན་མང་པོ་རོགས་པ་ཅིག་ད་ལྟའི་ཆ་ལ་ཧྥ་རན་སི་ལ་ཤོག་གུ་100%་རག་གི་ཡོད་རེད་ཞུ་ཡ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དེ་ནས་ང་ཚོ་ད་ལྟ་དེ། སྐར་མ་30། ད་ད་ལྟ་དེ་ཉིན་གུང་རྒྱབ་པའི་མཛད་རིམ་དབུ་འཛུགས་ཞུ་ཆོག་ཅེས་ཞུ་ཡ་ཡིན། ད་ལྟ་དེ་དྲི་བ་ཁ་ཤས་ཀྱི། ང་ཚོ་དེ་དྲི་བ་དེ་སྤྱི་བཏང་གི་གར་སོང་ད་ཡུ་རོབ་སྤྱི་འཐུས་ཅིག་ལ་ཡ་ཨ་ནི་ཚང་དགོས་ཡ་གི་ཆ་རྐྱེན་དང་ཨ་སོ་ཡུ་རོབ་སྤྱི་འཐུས་ག་ས་དེ་ཡུ་རོབ་སྤྱི་འཐུས་བྱས་པའི་ག་སོ་ད་སྤྱི་ཡོངས་ཀྱི་དྲི་བ་དེ་འདྲས་ཕུལ་བ་རེད་མ་གཏོགས་ད་རྩ་བའི་སོ་སོ་སོ་ཞིག་དེ་དྲི་བ་བྱས་པ་སོང་ཙང་དེ་ཁྱད་པར་དུ་གལ་ཡོད་མ་རེད་བསམ་གྱི་འདུག་ཡིན་ན་མི་སྒེར་གཅིག་ལ་ཡ་འཛིན་བྱ་ཡ་དེ་འདྲས་གང་ཡང་མེད་ཟེར་ཞུ་ཡ་ཡིན། སྤྱི་ཡོངས་ཀྱི་ད་ཡུ་རོབ་སྤྱི་འཐུས་ལ་ཚང་དགོས་ཡ་དང་ནུས་པ་དང་འཇོན་ཐང་དང་དེ་ལ་སོགས་པ་དེ་འདྲའི་ཐོག་ལ་དེ་དྲི་བ་དེ་ཚོ་དེ་འདྲས་བྱས་ནས་གོ་སྒྲིག་ཞུས་པ་ཅིག་ཡིན། ད་དེའི་རྗེས་ལ་མི་མང་གི་འོས་མི་རྣམ་པ་ཚོ་ལ་ཡ་དྲི་བ་ཕུལ་ཡ་དེ་ཡིན། དེ་དང་འབྲེལ་བའི་ཐོག་ནས་ལས་རིམ་སྟངས་འཛིན་ཞུ་མཁན་དེ་བསྟན་འཛིན་ལགས་ཀྱིས་འགྲེལ་བཤད་གནང་དགོས་རེད། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ད་ད་ལྟ་བར་གསེང་རྗེས་ཀྱི་མཛད་རིམ་དེ་མུ་མཐུད་དབུ་འཛུགས་ཞུ་ཆོག་ཅིག་ད་ད་ལྟ་དེའི་རྗེས་ཀྱི་མཛད་རིམ་དེ་མི་མང་ལ་ཡ་ཨ་ནི་དྲི་བ་འབུལ་ཡག་གི་གོ་སྐབས་དེ་རེད། ཨ་ནི་རྣམ་པ་ཚོ་ལ་ཡ་དང་པོ་དེ་ལ་ཡ་དེ་དྲི་བ་བསྐུལ་དུས་མི་མང་རྣམ་པ་ཚོས་ཐུགས་ལ་བཞག་ཡག་གི་དེ་འདྲའི་གལ་ཆེའི་དོན་ཚན་ཁ་ཤས་བརྗོད་དེ་མ་ཨ་ནི་ཞུ་ཆོག་ཅིག་ དང་པོ་དེ་ལ་ཡ། དྲི་བ་དྲི་སྐབས་རྒྱང་བསྒྲགས་ཀྱི་མདུན་དུ་ཡ་སྐུ་བཞེངས་ཐོག་དྲི་བ་གནང་རྒྱུ། རྒྱང་བསྒྲགས་དེ་དང་དེ་དཀྱིལ་མ་དེ་ལ་ཡོད། རྣམ་པ་ཚོས་མཚན་ཞུ་དང་འདི་ནས་དེ་བཞེས་ཚར་བས་མིང་དེ་ནས་ཀློག་ནང་བཞིན་བྱས་ཡ་ཕེབས་རོགས་གནང་ཞུ་ཡིན། དེའི་རྗེས་ལ་ཡ་དྲི་བའི་དུས་ཡུན་དེ་དུས་ཡུན་སྐར་མ་2་ལས་མི་མང་བ་དགོས་རྒྱུ་དང་། དྲི་བ་ཁ་གསལ་དགོས་རྒྱུ། དྲི་བ་དེ་གང་མདོར་བསྡུས་དང་གང་ཁ་གསལ་པོ་བསྐུར་རོགས་གནང་ཞུ་གི་ཡིན། དྲི་བ་སྐར་མ་1་རྫོགས་ད་ག་སྔོན་བརྡ་ཅིག་བཏང་གི་ཡིན། སྐར་མ་2་རྫོགས་ད་ག་ཨ་ནི་དེ་ནས་དྲི་དུས་གསུང་དུས་ཨ་ནི་དྲི་བ་ད་ག་རང་མཚམས་བཞག་རོགས་གྱིས། ཨུ་ཚུགས་མཐར་སྐྱེལ་ཁྱོན་ནས་མ་གནང་རོགས་གྱིས་ཞུ་གི་ཡིན། དེ་ཡིན་དུས་སྔོན་ནས་སྐར་མ་2་ལྷག་པར་དྲི་བ་ཞིག་བཟོ་རོགས་གནང་། འདི་ལ་ཡ་ད་ལྟ་དངོས་གཞིའི་སྤྱི་འཐུས་འོས་མི་རྣམ་པ་ཚོ་ལ་ཡ་ཞུ་ཡ་ཅིག་ལ་ཡ་ལན་འདེབས་དེ་སྐར་མ་དུས་ཡུན་3་ཡིན། འདི་སྐུ་མཁྱེན་དགོངས་པ་ལ་བཞག་རོགས་གནང་། སྐར་མ་3་འདི་ཐུགས་བཞག་རོགས་གནང་ཞུ་ཡ་བྱས། གསུམ་པ་འདི་ལ་ཡ་དྲི་བ་གནང་སྐབས་ཟུར་ཟ་དང་མཚན་སྨད་ཀྱི་གུས་ཞབས་དང་མ་ལྡན་པའི་རིགས་མི་ཆོག་སྐུ་མཁྱེན་མི་མང་རྣམ་པ་ཚོའི་ངོས་ནས་འདི་ཐུགས་བཞག་རོགས་གནང་། གལ་ཏེ་དེ་འདྲའི་རིགས་བྱུང་བ་ཡིན་ན་ནི་ཤར་རྒྱག་ད་ག་རང་ལ་ཡ་ནི་དྲི་བ་མཚམས་བཞག་གི་ཡིན། ཨ་ནི་བསྐྱར་ཟློས་ཀྱི་དྲི་བ། དྲི་བ་གཅིག་ལས་མ་གཏོགས་དྲི་བ་བསྐྱར་ཟློས་ཀྱི་དྲི་བ་གཉིས་པ་དེ་བཏང་ཆོག་མ་རེད། ཨ་ནི་ད་རིང་གི་གལ་ཆེའི་དོན་གནད་དེ་གས་ཡིན། རྣམ་པ་ཚོ་ཐུགས་བཞག་རོགས་གནང་ཞུ་བ་ཡིན། དྲི་བ་དང་དེའི་མཚན་གཞུང་ནང་ནས་དྲི་བ་སྐུ་ཉིད་དང་པོ་དེ་སྐལ་བཟང་གོ་པི་ལགས་རེད་ཤག་སྐལ་བཟང་གོ་པི་ལགས་ཡར་ཕེབས་རོགས་གནང་། ཞུ་ཡ། གོ་པི་གིས་དྲི་བ་དྲི་ཡ་ལ་ཅིག་འབོད་སྐད་དྲི་ས་ན་ལ་ངས་རོགས་པ་ཡོད་མ་ལ་ཞུ་ཡ། ངས་འཇར་མན་སྐད་ལ་དྲི། Meine Frage an die Chitu-Kandidaten ist folgende. Für mich persönlich ist es am wichtigsten, was wir hier machen, dass wir nicht vergessen, es geht um die Tibeter in Tibet. Und meine Frage ist jetzt eigentlich konkret, was haben die Chitu-Kandidaten konkret vor, in ihrem Amt für die Tibeter in Tibet auf der politischen Ebene zu machen? Gibt es konkrete Aktionen, Kampagnen, die Sie vorhaben? Und haben Sie in diesem Bereich Erfahrung? Haben Sie das Know-how? Was haben Sie konkret hierbei schon gemacht? སྐལ་བཟང་གི་དྲི་བ་དེ་ལ་འདྲ་ཞིག་འདུག་ཁོ་རང་བསམ་ཚུལ་ལ་བོད་ལ་ད་ངའི་མི་དེ་ཚོ་དེ་གལ་ཆེན་པོ་ཞིག་རེད། ཨ་ནི་བོད་ཀྱི་མི་དེ་ཚོ་མ་བརྗེད་པའི་ད་ཁྱེད་རང་ཚོས་བོད་ཀྱི་མི་དེ་མཉམ་དུ་ལས་ཀ་བྱས་ཕྱག་ལས་གནང་ཡ་ཀོན་ཀི་རེཊ་ཟེར་ན་ད་བརྟན་པོ་ལས་ཀ་བྱས་ཅིག་གི་འཆར་གཞི་ཡོད་པས། ཨ་ནི་འཆར་གཞི་ཡོད་པ་དང་ད་ནུས་པ་ག་རེ་ག་རེ་ཡོད་དེ་ཅིག་གསུང་རོགས་གནང་། དྲི་བ་ཏག་ཏག་བྱུང་སོང་། ང་ཚོ་ཚང་མ་གསན་ཡོད་ཀྱི་རེད། དྲི་བ་སུར་གནང་ཡིན་ན། དེ་བྱས་ན་རྣམ་པ་ཚོ་དེ་སྐར་མ་2་གཉིས་ནང་གཅིག་བཅོས་ན་འགྲིག་ད་རེད། དུས་ཚོད་ཐུང་ཐུང་ཞིག་ང་དུས་ཚོད་ཏག་ཏག་བསྡད་ཀྱི་མི་འདུག་ག་ནས་ཕ་ནས་འགོ་ཚུགས་ན་ཐུབ་བསྟན་རྒྱ་མཚོ་ལགས། ད་འདི་དགོངས་འགལ་མེད་པ་ཞིག་ང་དྲི་བ་དེ་དོན་དག་དེ་བྱེད་དགོས་བྱུང་མ་སོང་། ཁྱེད་ངེད་ཚོ་འགོ་ཚུགས་ཨ་ནི་ང་ཞུ་གི་ལ་ཡིན། ལགས་སོ། འདུག་སེ་ཡིན། དོན་དག་གཉིས་ཅིག་གི་ང་ཚོས་ངེས་པར་དུ་མཁྱེན་དགོས་ཡོད་རེད་བསམ་གྱི་འདུག་དོན་དག་དང་པོ་དེ་ག་རེ་ཞུས་པ་ཡིན་ན། བོད་མི་མང་སྤྱི་འཐུས་ཀྱི་ལས་འགན་རྡོག་རྡོག་དེ་ག་རེ་རེད། འདི་ར་འཕྲོད་པའི་ཐོག་ནས་ཨ་ནི་ང་ཚོས་ངེས་པར་དུ་གོམ་པ་སྐྱོན་དགོས་ཀྱི་རེད་བསམ་གྱི་ཡོད། སོང་ཙང་འདི་ཡིན་དུས་བོད་མི་མང་སྤྱི་འཐུས་ལྷན་ཁང་ལ་མིང་ཁོ་རང་ཁྲིམས་བཟོ་ལྷན་ཁང་ཞུ་གི་ཡོད་རེད། སོང་ཙང་ཁྲིམས་དང་སྒྲིག་གཞི་བཟོ་མཁན་དེ་སྤྱི་འཐུས་ཆགས་བསྡད་ཡོད། འདི་ལས་འགན་གཙོ་བོ་དེ་རེད། འདི་སུད་སི་ནང་ལོགས་ཆ་བཞག་པ་ཡིན་ན། བཟོ་གྲྭ་ཆ་ཚང་ནང་ལོགས་ལ། Geschäftsleitung ལ་GL ལ་སྡེ་ཚན་འཛིན་སྐྱོང་བྱེད་མཁན་གཅིག་དང་Arbeitnehmervertretung ལ་ནི་སྡེ་ཚན་གཅིག་ཡོང་གི་ཡོད་རེད། Arbeitnehmervertretung གི་ལས་འགན་དེ་ཁྲིམས་སྒྲིག་གཞི་དེ་འཛིན་སྐྱོང་བྱེད་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་ཏག་ཏག་བསྡད་མ་བསྡད་ལྟ་གི་ཡོད་རེད། འཛིན་སྐྱོང་གི་ལས་ཀ་དེ་ཨ་ནི་ལས་འགན་དེ་གས་དེ་ཏག་ཏག་བསྡད་ཀྱི་འདུག་མི་འདུག་ལྟ་གི་ཡོད་རེད། སོང་ཙང་སྤྱི་ཁྱབ་ལྷན་ཁང་དེ་འཛིན་སྐྱོང་གི་ལས་ཀ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་དང་པོ་ལས་འགན་དེ་ཁྲིམས་དང་སྒྲིག་གཞི་ཨ་ནི་ཏག་ཏག་འགྲོ་ཐུབ་ཀྱི་འདུག་མི་འདུག་ཁྲིམས་དང་སྒྲིག་གཞི་གི་ཐོག་ནས་འཛིན་སྐྱོང་ལ་ཡར་བརྩིས་ནས་འཛིན་སྐྱོང་གི་ལས་ཀ་ཏག་ཏག་བྱེད་ཀྱི་འདུག་མི་འདུག་ལྟ་ཡ་དེ་ཁྲིམས་དེ་སྤྱི་འཐུས་ཀྱི་ལས་འགན་རྡོག་རྡོག་དང་པོ་དེ་ཆགས་བསྡད་ཡོད་རེད། སོང་ཙང་དེ་ཡིན་དུས་ངས་ད་གིན་བཅའ་ཁྲིམས་ཆ་ཚང་བལྟས་པ་ཡིན་ཞུ་ཡ་དེ་ལས་འགན་དང་པོ་དེ་ཁྲིམས་དང་སྒྲིག་གཞི་ལ་ཆགས་བསྡད་ཡོད་རེད། འདི་གཅིག་རེད། དེ་ནས་གཉིས་ནས་ད་སྤྱི་འཐུས་ཡིན་པའི་ཆ་ནས་ག་རེ་གནང་ཐུབ་ཀྱི་རེད་པས་ཞུས་པ་ཡིན་ན། སྤྱི་འཐུས་ཀྱི་ལས་འགན་ལ་ཡ་ཆབ་སྲིད་ཀྱི་སྡིངས་ཆའི་ཐོག་ནས་ལས་ཀ་བྱེད་ས་གཉིས་མཐོང་གི་ཡོད། གཉིས་མཐོང་གི་འདུག་དང་པོ་དེ་ག་རེ་ཞུས་པ་ཡིན་ན། རྒྱལ་སྤྱིའི་ནང་ལོགས་ལ་ཡ་གྲོས་ཚོགས་ཀྱི་ཚོགས་མི་དང་འབྲེལ་བ་བྱས་ནས་ང་ཚོའི་གནད་དོན་དེ་རྒྱལ་ཁབ་འདིའི་ནང་ལོགས་ལ་སྤེལ་ཐུབ་ཡ་དེ་གོམ་པ་དང་པོ་རེད་བསམ་གྱི་ཡོད། དུས་ཚོད་ལགས་སོ། འདི་བྱས། གོམ་པ་དང་པོ་དེ་ཞུས་ཙང་ད་འདི་རེད། ད་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་འདིའི་སྡིངས་ཆའི་སྟེང་ནས་ང་ཚོས་འཛམ་གླིང་ནང་གི་གྲོས་ཚོགས་བརྒྱུད་ནས་ཨ་ནི་ལུང་པ་སོ་སོ་ལ་ཡ་ང་ཚོའི་གནད་དོན་དེ་ཞུ་གཏུག་བྱས་གཅིག་དང་། ཕྱོགས་གཞན་དག་ཅིག་ནས་ད་ལྟ་ང་ཚོ་ལག་པ་ལ་ཡོད་པ་དེ་ Tibet Support Group ཟེར་ཡ་དེ་རེད། འདིའི་གི་ཐོག་ནས་སྡིངས་ཆ་འདི་གཉིས་ཀྱི་ཐོག་ནས་སྤྱི་འཐུས་ཀྱིས་ལས་ཀ་བྱེད་ཐུབ་ཡ་ཅིག་ཡོད་པ་དེ་ངས་འདུག་ས་ཚོར་གི་འདུག་བསམ་གི་འདུག་འདི་ནང་བཞིན་ད་ས་གནས་ཁག་ནང་ལོགས་ལ་ཡ་ཚོགས་གཙོ་འདྲ་མིན་སྣ་ཚོགས་ཡོད་རེད། ཁོང་ཚོ་མཉམ་དུ་འབྲེལ་བ་ཞུས་ནས་ཁོ་རང་ཚོ་ལ་རམ་འདེགས་ག་རེ་ཞུ་དགོས་ཀྱི་འདུག་ཁོ་རང་ཚོ་ནས་ཁོ་རང་ཚོ་ལ་ལམ་སྟོན་གཞན་དག་ཞུ་ཡ་དེ་འདྲ་འདུག་མི་འདུག་འདི་འདྲ་བོ་ཅིག་ལ་གཞི་བཞག་དགོས་ཀྱི་རེད་བསམ་གི་འདུག་དང་པོ་དེ་ཁྲིམས་རང་དེ་ལས་འགན་གཙོ་བོ་དེ་བྱས། གཉིས་པ་དེ་གྲོས་ཚོགས་བརྒྱུད་ནས་ཨ་ནི་རྒྱལ་སྤྱིའི་སྟེང་ལ་ཡ་བོད་པའི་གནས་ཚུལ་འགྲེལ་བཤད་རྒྱབ་ཡ་འདི་ཡིན་པ་ཅིག་བསམ་གི་ཡོད། ཐུགས་རྗེ་གནང་། ད་ལྟ་ཁ་སང་དྲི་བ་དེ་བོད་དོན་ལས་འགུལ་ཐོག་ལ་འཆར་གཞི་ཁ་ཡོད་ལག་ཡོད་འཆར་གཞི་ག་རེ་ཡོད་པ། ད་ལྟ་བར་དེའི་ཐོག་ལ་བྱས་པའི་ཉམས་མྱོང་ག་རེ་ཡོད་པ་དེ་རེད། དོན་དག་དྲི་བ་དེ་འདྲའི་ཐོག་ལ་ད་ལྟ་ཁ་ཡོད་ལག་ཡོད་འཆར་གཞི་ག་རེ་ཡོད་པ་ཅིག་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ཟླ་ཉིན་ད་ལྟ་ Europe Stands with Tibet ཟེར་གྱི་ལས་འགུལ་འདི་ཚོགས་ག་རེ་རེད་ཞུས་པ་ཡིན་ན། དེ་བོད་རིགས་ཚོགས་པ་ཚང་མའི་མཉམ་རུབ་ཀྱི་ལས་ཀ་ཅིག་རེད། དེའི་སྤྱི་འཐུས་གཉིས་ད་ལྟ་དབང་ཆེན་ལགས་ང་གཉིས་ཀྱིས་འགན་འཁྱེར་ནས་ཝེབ་སའིཊ་བཟོས། ས་ཡིག་བསྡུ་ཡ་དེ་འདྲ་བྱས་ནས། ད་འདི་ལུང་པ་སོ་སོ་སོ་ནང་ཕྱིན་ནས་གྲོས་ཚོགས་མི་གནད་ཡོད་མི་སྣ་ཁག་ནས་ས་ཡིག་བསྡུས་ནས་བོད་གཞུང་གི་ད་ལྟ་དབུ་མའི་ལམ་གྱི་ལངས་ཕྱོགས་འཆར་གཞི་འདི་ག་རྒྱབ་སྐྱོར་ཞུ་དགོས་ས་ཡིག་གནང་། ག་ལ་ཐམས་ཅད་ལས་ཀ་འགོ་བཙུགས་ནས་ད་ལྟ་མཇུག་སྐྱོང་བྱས་ལྷག་བསྡད་ཡོད་རེད། ཕལ་ཆེར་རྗེས་མའི་ལོ་ནང་ཡང་བསྐྱར་མུ་མཐུད་ད་ལྟའི་ལས་རིམ་འདི་འོས་བསྡུའི་ལས་རིམ་ཚར་དང་མུ་མཐུད་ནས་བྱས་རེད། དེ་ནས་རྗེས་མ་ལོ་ཕལ་ཆེར་ད་ལྟ་ World Parliamentarians Meeting དེ་ནས་བོད་པ་རྒྱབ་སྐྱོར་ཡོད་མཁན་གྱི་ཨ་ནི་གྲོས་ཚོགས་འཐུས་མི་གི་ཚོགས་འདུ་དེ་ཡོད་རེད། དེ་ས་ཁུལ་ས་གནས་སོ་སོ་སོ་ལ་ཨ་ནི་ད་ལྟ་བོད་པའི་རྒྱབ་སྐྱོར་ཡོད་མཁན་གྲོས་ཚོགས་མི་དེ་ཚོར་འབྲེལ་བ་བྱས་ནས་དེ་ཚོགས་འདུ་དེར་ཕེབས་རོགས་གནང་ཟེར་ཡ་དེ་རེད། དེ་ནས་སུད་སི་དང་འབྲེལ་བ་ཡོད་པ་དེ་ག་རེ་རེད་ཞུས་ན། ཁ་སང་ནས་ད་ལྟ་སྐད་ཆ་བཤད་ནས་སུད་སི་གྲོས་ཚོགས་ནང་ཡོད་མཁན་ང་ཚོའི་རྒྱབ་སྐྱོར་ཁ་ཤས་ཅིག་རྡ་རམ་ས་ལར་ཁྲིད་ཡ་ཡིན། འདི་དཔེར་ན་དེ་འདྲས་ཀྱི་ལས་འགུལ་འདི་ད་ལྟ་བྱས་དང་བྱེད་བཞིན་པའི་ཁ་ཡོད་ལག་ཡོད་ཀྱི་འཆར་གཞི་རྗེས་མ་ལོ་ནང་ཡོང་བ་ཡ་བྱེད་ཐུབ་ཡ་དེ་འདི་རེད། དེ་ནས་བོད་རིགས་ཚོགས་པ་རྣམ་རྟོག་ང་ཚོ་ག་དུས་ཡིན་ན་ལོ་ལྟར་རེ་བཞིན་འཛོམས་ཀྱི་ཡོད་རེད། དེའི་སྤྱི་འཐུས་གཉིས་ཀྱི་ཆབ་སྲིད་ཀྱི་སློབ་སྟོན་ཐོག་ནས་སྣེ་ཁྲིད་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཅི་ཞུས་མི་ཤེས་རེད། Europe Stands with Tibet དེ་ནང་གི་དེ་བྱེད་དགོས་རེད། དེ་མུ་མཐུད་ནས་བྱས་རེད། དེ་ནས་ད་ལྟ་སཔོར་ཊི་གུ་རུབ་ཀྱི་བཀའ་མོལ་དེ་འདྲ་བེད་བྱུང་། དེའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོས་ད་ལྟ་བསམ་འཆར་བཏང་གི་ཡོད། ང་ཚོ་དེ་སྒྲིག་འཛུགས་དེ་ཡར་རྒྱས་ཤིག་བཏང་དགོས་ཡོ་རོབ་ནང་། ཁ་སང་ད་ལྟ་བར་སི་ལོ་ན་ཚོགས་འདུ་ཚོགས་དེའི་སྐབས་དེ་ང་ཚོས་ལས་ཀ་མང་པོ་ཅིག་བྱས་ཡོད་རེད། དེ་ཚོ་མཇུག་སྐྱོང་བྱས་ལྷག་བསྡད་ཡོད། ད་དེ་ཐུབ་ཀྱི་རེད་མ་རེད། ཉམས་མྱོང་ཡོད་རེད་ཡོད་མ་རེད་ཟེར་མཁན་ནང་ཡིན་ན་སོ་སོ་སོ་བྱས་ནས་ཕྱི་རྒྱལ་གྱི་ད་ལྟ་གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོ་ལ་ལག་སེལ་བྱས་ནས། བོད་པའི་ལས་འགུལ་ནང་ལ་ད་ཕལ་ཆེར་ལོ་30་ལྷག་ཙམ་དེ་ཚོ་ཉམས་མྱོང་དང་འབྲེལ་བ་ཡོད་མཁན་མི་ཅིག་དེ་འདྲའི་འདུག་བ། དེ་ཚོ་ང་རང་ཚོ་ཚང་མས་ཐུན་མོང་ཐོག་ནས་དཀའ་ལས་བྱས་ནས་ཧུར་ཐག་ཧུར་ཐག་གནང་ནས་ཏན་ཏན་ཡག་པོ་ཡོང་གི་རེད་བསམ་གྱི་ཡིད་ཆེས་ཡོད། ད་དེ་ལན་དེ། སྤྱི་བཏང་ང་རང་ཚོ་གཙོ་བོ་གཙོ་བོ་དེ་གལ་ཆེ་བ་དེ་སུ་རེད་ཟེར་ན། བོད་ནང་ལ་ཡོད་པའི་གཞིས་ལུས་སྤུན་ཟླ་ཚོ་ཡིན་པ་ཡིན་དུས་ཁོ་ཚོའི་མངོན་འདོད་དེ་ང་ཚོས་ཡག་པོ་ཤེས་ཐུབ་པ་ཅིག་དང་། ཁོ་ཚོའི་མངོན་འདོད་དེ་ང་ཚོ་བོད་ནང་ལ་དངོས་གནས་ཅིག་གི་རང་དབང་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ད་གདན་འདྲེན་ཞུ་ཐུབ་ཡ་དེ་ཁོ་ཚོའི་མངོན་འདོད་གཙོ་བོ་དེ་ཡིན་པ་ཡིན་དུས་དེ་ང་ཚོ་ཤེས་པའི་ཐོག་ནས་ང་ཚོ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། བོད་མིའི་སྒྲིག་འཛུགས་ཡིན་ནའི་རེད། སྤྱི་འཐུས་ད་མི་སྒེར་པ་སོ་སོ་ཡིན་ནའི་རེད། གྲོས་ཚོགས་ནས་དེ་ཤུགས་རྒྱག་དགོས་ཡ་དེ་གནས་སྟངས་ཅིག་མཐོང་གི་འདུག་དེ་གང་ལྟར་ད་སྤྱི་བཏང་ང་ཚོ་དེ་ལ་རྒྱབ་སྐྱོར་རག་དགོས་ཡ་དེ་སྤྱི་བཏང་གི་ཆབ་སྲིད་ཀྱི་དཔོན་པོ་གཅིག་པོ་མ་རེད། ང་ཚོ་མི་མང་ ཕྱི་རྒྱལ་མི་མང་གི་ཨ་ནི་ངོས་ནས་རྒྱབ་སྐྱོར་ཅིག་དགོས་ཀྱི་ཡོད་པ་དེ་ང་ཚོས་གསལ་པོ་ཅིག་མཐོང་གི་འདུག་ལ། འདི་ཡིན་དུས་ག་ནས་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ད་རྒྱལ་ཁབ་མང་པོ་ཅིག་ལ་འདུག་ཕྱིན་རྗེས། དཔོན་པོ་ཙམ་མིན་པའི་གི་མི་མང་དང་མི་མང་ཐུག་རྗེས་བོད་ཀྱི་གནས་སྟངས་འགྲེལ་བཤད་རྒྱག་ཡས་ཀྱི་གོ་སྐབས་མང་པོ་རག་སོང་། རག་པ་ནང་བཞིན་གྱི་ད་འབྲས་བུ་གང་ལ་གང་འཚམ་ཅིག་ཨོ་ཙམ་ཡོང་གི་ཡོད་པའི་རྟགས་རེད། དེ་ནང་བཞིན་གྱི་ད་ཟླ་ཉིན་ཟེར་བ་2015་ཡིན་པ་ཡིན་ན་ཡང་སི་པེན་ལ་མི་འབུམ་གཉིས་འཛོམས་སོང་། བོབ་མར་ལི་གི་བྱེ་བྲག་མ་དེ་ཚོ་འདི་ནང་ལོགས་ལ་སོ་སོ་བདུན་ཕྲག་གཅིག་དེ་གའི་ཕྱིན་རྗེས། བོད་ཀྱི་རྩ་དོན་ཐོག་ལ་འགྲེལ་བཤད་མང་པོ་བརྒྱབ་ཡིན། རེད་བ། དེ་ཡིན་དུས་མི་མང་གི་རྒྱབ་སྐྱོར་དེ་དཔེ་གལ་ཆེན་པོ་འདུག་དེ་གནས་ཚུལ་བཤད་དགོས་ཡ་དེ་དེ་དང་ཆབ་སྲིད་ཀྱི་དཔོན་པོ་ཚོ་དང་ང་ཚོ་མི་མང་དང་དཔོན་པོ་གཉིས་ཀ་ལ་ང་ཚོ་ཞུ་གཏུག་བྱེད་ཡ་དང་གནས་ཚུལ་བཤད་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཅིག་མཐོང་གི་འདུག་དྲི་བ་དེ། གཞིས་ལུས་རྒྱ་ཆེ་མི་མང་ཚོ་མ་བརྗེད་པའི་ཐོག་ནས་ཁོང་རྣམ་པ་གི་བསམ་པ་དང་མངོན་འདོད་ག་རེ་ཡོད་པ་དེ་སྒྲུབ་ཐུབ་ཡ་གི་ཆ་རྐྱེན་གཙོ་བོ་འདྲ་བོ་དེ་ཕལ་ཆེར་ཡིན་ས་ཡོད་བསམ་པ་འདྲ་བོ་བྱུང་སོང་། དེ་ཡིན་དུས་གཙོ་བོ་དེ་ང་རང་ཚོ་བོད་མི་ས་ཡ་དྲུག་བདུན་གཉིས་བར་ག་རེ་ཡོད་པ་ཚང་མས་ཀྱི་རྩ་དོན་གཙོ་བོ་གཞི་ལ་བཞག་པའི་ཐོག་ནས་བོད་མི་ས་ཡ་གཉིས་ལྷག་ཙམ་གྱི་ཚེ་སྲོག་གི་འགྲོ་གྲོན་བཏང་བ་གི་ཁོང་རྣམ་པ་གི་ཐོག་མའི་དམིགས་ཡུལ་ག་རེ་ཡིན་པ་དེ་ང་རང་ཚོ་དེ་མ་བརྗེད་པའི་ཐོག་དེ་གཞི་ལ་བཞག་པའི་ཐོག་ནས་དེ་འགྲུབ་པར་བྱེད་པ་ལ་ནུས་པ་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་གི་ཆོལ་གསུམ་ཤ་ཁྲག་གཅིག་པའི་སྤུན་ཟླ་ཚང་མ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་ཕྱོགས་རིས་ཕྱོགས་ལྷུང་མེད་པ་གི་དེ་བྱེད་དགོས་ཡ་དེ་གཙོ་བོ་དེ་དེ་བྱེད་ཀྱི་ཡོད། དྲང་པོ་དྲང་བཞག་གི་ཐོག་དེ་གི་ཐོག་ལ་ག་དུས་ཡིན་ན་ཡང་མདུན་སྐྱོད་ཀྱི་ཤར་བསྐྱོད་གོམ་པ་སྤོ་ཡ་གི་དམ་བཅའ་ཡོད། ད་ག་ནང་བཞིན་ང་རང་ཚོ་རྩ་དོན་སྒྲུབ་ཡ་ཡིན་ན་ལས་དོན་གང་སྒྲུབ་ཡ་ཡིན་ན་གལ་ཆེ་ཤོས་དེ་ཕོད་པ་རྣམ་པ་གསུམ་དགོས་ཀྱི་ཡོད་རེད། བསམ་ཕོད་པ། བཤད་ཕོད་པ། བྱེད་ཕོད་པ། དེ་གི་ཐོག་ལ་དུས་ཚོད་བཏང་ཡ་ཡིན་ན་རེད། རྒྱུ་གསུམ་གཉིས་ཀྱི་ཐོག་ནས་ཐ་ན་ཚེ་སྲོག་གི་འགྲོ་གྲོན་གཏང་རྒྱུ་རེད་ན་ཡང་དེ་གི་ཐོག་ལ་ཞུམ་པ་མེད་པའི་དམ་བཅའ་དེ་བརྟན་པོ་ཡོད་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་ལྟ་དྲི་བ་གཙོ་བོ་འགྲོ་དེ་གཞིས་ལུས་བོད་མི་ཚོའི་བདེ་སྡུག་དང་མངོན་འདོད་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོས་ཨ་ནི་ལས་ཀ་ག་རེ་བྱེད་དགོས་རེད་ཟེར་དེ་ཕལ་ཆེར་ཡིན་ས་རེད་བསམ་བསམ་འགྲོ་བྱུང་སོང་། གཞིས་ལུས་བོད་མི་ཚོའི་བདེ་སྡུག་ད་ག་ནང་བཞིན་གྱི་ང་ཚོ་ཕ་ཡུལ་བོད་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་དུས་དེ་ནས་ད་ལྟ་བར་དུ་ཡང་བོད་མི་ས་ཡ་གཉིས་ལྷག་ཅིག་ཚེ་སྲོག་ཤོར་ཡོད་རེད། ད་ག་ནང་བཞིན་2009་ནས་ད་ལྟ་བར་དུ་ཡང་བོད་མི་140་ལྷག་ཅིག་གིས་རང་ལུས་མེར་སྲེག་བཏང་ཡོད་རེད། རང་ལུས་མེར་སྲེག་བཏང་ཡོད་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་དུ་ཡིན་པ་སོང་ཙང་བོད་མི་ས་ཡ་དྲུག་རྒྱ་ཆེན་པོ་མ་བཤད། དེ་རིང་རྒྱ་ཆུང་ཆུང་ནས་བཤད་པ་ཡིན་ན་ང་རང་ཚོ་འདི་ནང་ལ་ཡང་མི་100་སོང་ན་མ་སོང་ཡིན་ཏེ་ང་རང་ཚོའི་ཆེད་དུ་ཡང་ཁོང་ཚོས་རང་སྲོག་བློས་བཏང་ཡོད་རེད། བཙོན་ཁང་ནང་ཕྱིན་ཡོད་རེད། རྒྱ་ནག་གཞུང་དམར་གསོད་བཏང་ཡོད་རེད། ཁོང་ཚོས་ཀྱི་རང་ལུས་མེར་སྲེག་ཕུལ་ཡ་དེ་ཡང་ང་རང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་དུ་ཡིན་པ་སོང་ཙང་དེའི་ཐོག་ལ་ཡང་ང་རང་ཚོ་ལ་ཧ་ཅང་གི་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་རྩ་བ་གཙོ་བོ་བཞག་པའི་ཐོག་ནས་ཨ་ནི་ཡན་ལག་འཕེལ་རྒྱས་བཏང་ཡ་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་ཆགས་དགོས་རེད་བསམ་གྱི་ཡོད། མཚམས་མཚམས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གཞིས་ལུས་བོད་མི་གི་བདེ་སྡུག་དང་བོད་ཀྱི་རྩ་དོན་ཕར་བཞག་བྱས་ཨ་ནི་ང་རང་ཚོ་ནང་ཁུལ་ལ་ཡང་ཅིག་ལྟ་བ་ལངས་ཕྱོགས་མ་མཐུན་པ་ཅིག་ཐོག་ནས་ཡང་ནང་ལོགས་ལ་ཡང་འཆམ་མཐུན་མ་ཡོང་བའི་གནས་ཚུལ་ཅིག་དང་ཨ་ནི་ཅིག་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡང་ནང་བཀྲ་མ་ཤིས་ན་ཕྱི་ཕན་མི་འགྲོ་ཞེས་པའི་དཔེ་ལྟར་ཨ་ནི་ཅིག་ལྟ་བ་ལངས་ཕྱོགས་ག་རེ་ཡིན་པ་ཡིན་ན་དམངས་གཙོ་ཕྱོགས་ནས་ཡོང་ཆོག་གི་རེད། ལྟ་བ་ལངས་ཕྱོགས་ག་རེ་ཡིན་པ་ཡིན་ན་གང་ལྟར་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཆེད་ཡིན་པ་སོང་ཙང་ཚང་མས་ཀྱི་སྤྱི་བཏང་གི་བསྒྲུབ་བྱ་དང་དམིགས་ཡུལ་དང་ང་རང་ཚོ་མི་རིགས་དང་རྒྱལ་ཁབ་གཞིས་ལུས་བོད་མི་གི་བདེ་སྡུག་ཆེད་དུ་ཡིན་པ་སོང་ཙང་ང་རང་ཚང་མ་འཆམ་མཐུན་གྱི་ཐོག་ནས་ཨ་ནི་ཡུ་རོབ་ནང་ལས་འགུལ་འདྲ་མིན་ཅིག་སྤེལ་དགོས་དེ་འགྲོ་ཡ་དང་ད་ག་ནང་བཞིན་གྱི་ཉིན་རེ་ཉིན་རེ་སོ་སོ་གི་འཚོ་བའི་ནང་ལོགས་ལ་ཡ་བོད་དོན་དང་འབྲེལ་བའི་ལས་ཀ་མང་པོ་ཅིག་བྱས་ཡོད་རེད་བསམ་གྱི་ཡོད། དཔེ་ཆ་བཞག་ན་ང་རང་ཚོ་མི་དེ་ལས་ཀ་བྱེད་ས་ཡིན་པ་རེད། ཡང་ན་འགྲུལ་འགྲུལ་བྱེད་པའི་སྐབས་སུ་ཡིན་པ་དང་མི་འདྲ་མིན་སྣ་ཚོགས་ཐུག་དེའི་ཐོག་ལ་ཡ་ང་རང་ཚང་མས་བོད་ནང་གནས་སྟངས་ཧ་གོ་གཞིས་ལུས་བོད་མི་གི་བདེ་སྡུག་གནས་སྟངས་རྒྱ་ནག་གི་སྲིད་བྱུས་ཚང་མ་ཧ་གོ་གི་ཐོག་ནས་ཉིན་རེ་ཉིན་རེ་འཚོ་བའི་ནང་མི་སུ་འདྲ་ཅིག་ཐུག་གི་ཡིན་ན་བོད་དོན་དང་འབྲེལ་བའི་ཐོག་ལ་ང་ཚོ་གིས་འགྲེལ་བཤད་རྒྱག་ཡ་དང་རྒྱབ་སྐྱོར་འཚོལ་ཡ་དེ་ང་རང་ཚོ་གི་ལས་འགན་ཅིག་རེད་བསམ་གྱི་ཡོད། ཐུགས་རྗེ་གནང་། དེ་དུས་ཚོད་འདི་ལྟར་སོང་། ད་དྲི་བ་དེ་ཡག་པོ་ཞིག་འགོ་ཚུགས་སོང་། རྣམ་པ་ཚོས་ད་གོང་དུ་རྣམ་པ་ཚོས་ཞིབ་ཅིང་ཕྲ་བ་ཅིག་གསུངས་པ་སོང་ཙང་ང་ཞེ་དྲག་ཞུ་ཡ་ལྷག་གི་མི་འདུག་དེ་ཡིན་ནའི་ད་ང་རང་གིས་ཅིག་ཞུ་ཁ་ཞིག་ཡོང་། ཡུ་རོབ་སྤྱི་འཐུས་ཡིན་ན་ཆོག་སྤྱི་འཐུས་འབྱུང་ཁུངས་ཀྱི་ཆ་ནས་ཆོལ་གསུམ་དང་ཆོས་བརྒྱུད། བྱང་ཨ་མི་རི་ཀ། ཡུ་རོབ་དང་ཨ་ཧྥི་རི་ཀ་འདུག་བྱས་ཀྱི་ང་ཚོ་ཡུ་རོབ་ཀྱི་སྤྱི་འཐུས་ཀྱི་མང་གཙོ་གི་འགྲོ་སྟངས་ཅིག་འདུག་བདམས་གནང་གི་ཡོད་རེད། ཡིན་ན་ཡང་བདམས་ཚར་བའི་ཉི་མ་ནས་བཟུང་སྟེ་བོད་རྒྱལ་ཁབ་དང་བོད་མི་མང་གི་སྐྱེ་བ་མི་ཡིན་པའི་བསམ་པའི་ཀུན་སློང་བརྟན་པོ་ཅིག་ཁྱེར་བྱས་སྤྱི་ཚོགས་ཁྲིམས་བཟོ་ར་བ་ན་ཆེད་དུ་བཅའ་ཁྲིམས་རིན་པོ་ཆེ་གིས་བསྐུར་བའི་འགན་དེ་ཁྲིམས་བཟོ་བྱ། དབྱིན་ཇིའི་རྩ་ཁྲིམས་རིག་པ་བ་དེ་ཚོས་ག་རེ་གསུངས་ཟེར་ན། ཁྲིམས་བཟོ་བ་ལ་དབང་ཆ་ཞེ་དྲག་ཡོད་རེད། བུ་མོ་གཅིག་བུ་བཟོ་ཡ་ཐུབ་ཀྱི་མ་རེད་མ་གཏོགས་གཞན་དག་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད་ཟེར་ཡ། Constitutional སོ་སོ་གི་ད་ནམ་རྒྱུན་ཁྲིམས་བཟོ་བ་ལ་དབང་ཚད་རེད་ཟེར་འགྲེལ་བཤད་རྒྱག་སྟངས་ཤིག་ཡོད་རེད། དེའི་གཉིས་པ་དེ་འཛིན་སྐྱོང་ལ་སྟངས་འཛིན་བྱེད་ཡ་དེ་རེད། འཛིན་སྐྱོང་ལ་སྟངས་འཛིན་གནང་སྟངས་དེ་གྲོས་ཚོགས་ར་བ་ནས་སྤྱི་ཟླ་8་པ་ནས་རྣམ་པ་ཚོ་ལས་ཐོག་པ་ཚོགས་དུས་ཙམ་པར་ཕ་གི་བཀའ་མོལ་བསྐུར་ཚར་ས། སྟངས་འཛིན་བྱེད་ཡ་དེ་ལ་ཨ་ནི་དྲི་བ་བཏང་ཡ་དེ་བྱེད། ཨ་ནི་གསུམ་པ་དེ་གཞུང་གི་ལོ་རེ་རེ་གི་སྔོན་རྩིས་དེ་གཏན་འབེབས་བྱེད་དུས་གྲོས་ཚོགས་ཀྱི་ཁྲིམས་བཟོ་བ་ཚོ་འགན་འཁྱེར་དགོས་རེད། དེ་འདྲ་སོང་ཙང་ད་དེ་གཞུང་གི་ཁྲིམས་ཀྱི་སྐོར་གྱི་འགན་འཁྱེར། ཨ་ནི་ཡོ་རོབ་ལ་སྤྱི་འཐུས་ཡིན་པའི་ཆ་ནས་བོད་དོན་དུ་ལས་འགུལ་ཆེ་བཏང་ཡག་བོད་ནང་གི་གནས་སྟངས་གསལ་བཤད་བྱེད་ཡག་ང་རང་ཚོ་མི་མང་ཚོ་འགོ་ཁྲིད་ཡག་ཨ་ནི་དྲང་པོ་དྲང་བཞག་བྱེད་ཡག་ཨ་ནི་མི་མང་ཚོ་གི་བསམ་ཚུལ་དང་ལྟ་བ་མ་འདྲ་བ་ཡིན་ན་གཅིག་གྱུར་ནུས་པ་ཐོག་འགོ་ཁྲིད་ཐུབ་མིན་ཅིག་དགོས་ཀྱི་རེད་བསམ་གི་འདུག་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་།